འགྲོ་རྒྱུ་ཡོད་ལེ་རེད་ཟེར་ན། དེ་སྡིག་པ་དེ་བཤགས་ན་དག་པར་འགྱུར་བ་ཡིན། དེ་ཡང་ཡིན་ཏེ་བཤེས་སྤྲིང་ལས། གང་ཞིག་སྔོན་གྱི་བག་མེད་གྱུར་པ་ལས། ཕྱིས་ནི་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བོ་སོར་ཕྲེང་མཐོང་ལྡན་བདེ་བྱེད་བཞིན། ཞེས་གསུངས་ཡོད་རེད། ཞེས་གསུངས་ཏེ། དེ་ཡང་སྔར་སྡིག་པ་ཆེན་པོ་དང་ལྡན་པ་ཡིན་ན་ཡང་ཕྱིས་སུ་བཤགས་པ་བྱས་ཏེ། དེ་ནས་བག་ཡོད་པར་བྱས་ན། དེ་ནི་དཔེར་ན་ནམ་མཁའི་དབྱིངས་སུ་ཟླ་བ་སྤྲིན་དང་བྲལ་བ་ལྟ་བུ་རྣམ་པར་མཛེས་ཤིང་སྡིག་པའི་དྲི་མས་གོས་པར་མི་འགྱུར་བ་དེ་འདྲ་གི་རང་བཞིན་དུ་འགྱུར་རྒྱུ་ཡོད་དེ། དཔེར་ན་གཅུང་དགའ་བོ་དང་སོར་མོའི་ཕྲེང་བ་དང་རྒྱལ་པོ་མཐོང་ལྡན་དང་རྒྱལ་པོ་བདེ་བྱེད་བཞིན་ནོ་ཞེས་དེ་ནི་དཔེ་རྣམ་པ་བཞི་དེ་བཤེས་སྤྲིང་ལས་གསུངས་ཡོད་རེད། ད་དེ་གི་ནང་གི་དཔེ་དང་པོ་ནི་གཅུང་དགའ་བོ་སྟེ། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོའི་གཅུང་དགའ་བོ་ཞེས་བྱ་བ་ཞིག་ཡོད་པ་དེ། དེ་ནི་རང་གི་བུད་མེད་རང་གི་ཆུང་མ་ལ་ཆགས་པའི་དབང་དུ་གྱུར་ནས། དེ་ནས་བདག་ཅག་གི་སྟོན་པས་ཐབས་ལ་མཁས་པའི་སྒོ་ནས། དེ་ནས་དང་པོ་ལྷ་ཡི་གནས་སུ་ཁྲིད་པ་དང་། དེ་ནས་དམྱལ་བའི་གནས་སུ་ཁྲིད་པ་སོགས་མཛད་ནས། དེ་ནས་མཐར། དེ་ནས་ཁོ་རང་ངེས་པར་འབྱུང་བའི། དེ་ནས་ཚུལ་ཁྲིམས་ཀྱི་དབང་དུ་བྱས་པའི་གི་དབང་པོ་ཡང་དག་པར་བསྡམས་ཏེ། དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པར་གྱུར་པའི་ཚེ་ན། དེ་ནས་ཟླ་བ་སྤྲིན་བྲལ་ལྟ་བུ་རྣམ་པར་མཛེས་ཏེ། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོའི་དབང་པོའི་སྒོ་བསྡམས་པ་རྣམས་ཀྱི་ནང་ནས་མཆོག་དགེ་སློང་དགའ་བོ་ཞེས་གསུངས་དགོས་པ་ལྟ་བུ། ད་དེ་འདྲ་གི་རང་བཞིན་ཅན་དུ་གྱུར་པ་ལྟ་བུ་དང་། ཡང་སོར་མོའི་ཕྲེང་བ་ཅན་གྱི། དེ་ནས་ཕྱིན་ཅི་ལོག་གི་དེ་ནས་བཤེས་གཉེན་ནམ་མི་དགེ་བའི་བཤེས་གཉེན་ནམ་སྡིག་པའི་གྲོགས་པོ་ལ་བརྟེན་ནས། དེ་ནས་ཁོ་རང་མི་1999ཐམ་པ་བསད་པ་ལྟ་བུ། ད་དེ་འདྲ་བསད་པ་ཡང་ཕྱིས་སུ། དེ་ནས་བདག་ཅག་གི་སྟོན་པས་ཐབས་ལ་མཁས་པས་དེ་ནས་དགེ་སྦྱོང་གི་ཚུལ་དུ་སྤྲུལ་ཏེ། དེ་ནས་སོར་མོའི་ཕྲེང་བ་ལ་ཚིགས་སུ་བཅད་པ་མང་དུ་གསུངས་ཤིང་། དེ་ནས་སོར་མོའི་ཕྲེང་བས་ཀྱང་དོན་དེ་དག་གོ་ནས་སོར་ཕྲེང་གི་མདོ་ལས་བསྟན་པ་བཞིན་དུ། དེ་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་ཏེ་ཚུལ་བཞིན་དུ་བཤགས་པས། ཐེག་པ་ཆེན་པོ་ཟེར་ན་ད་སོར་ཕྲེང་གི་མདོ་དེ་ཐེག་ཆེན་གྱི་མདོ་འདྲ་པོ་རེད་དེ། འདི་ར་ལ་དགྲ་བཅོམ་ཐོབ་གསུང་སྟངས་བྱས་ན་དེ་ཐེག་ཆེན་ལ་མ་སྦྱར་ན་ཡང་ཆོག་འདུག་དེ་ནས་ཕྱིས་སངས་རྒྱས་ཀྱི་བསྟན་པ་ལ་ལྷག་པའི། དེ་ནས་མི་1999བསད་པའི། 1999བསད་པའི་སྡིག་པ་ཐམས་ཅད་དག་ནས། དེ་ནས་ཟླ་བ་སྤྲིན་བྲལ་ལྟ་བུ་རྣམ་པར་མཛེས་ཏེ་དགྲ་བཅོམ་པའི་གོ་འཕང་ཐོབ་པ་ལྟ་བུ་དང་། དེ་ནས་རྒྱལ་པོ་མཐོང་ལྡན་ཏེ། མཐོང་ལྡན་ནི་རྒྱལ་པོ་མ་སྐྱེས་དགྲ་གི་དོན་རེད། རྒྱལ་པོ་མ་སྐྱེས་དགྲ་གིས་རང་གི་ཕ་ཆོས་ལྡན་གྱི་རྒྱལ་པོ་གཟུགས་ཅན་སྙིང་པོ་དེ། དེ་ནས་ཁོ་རང་བཀྲོངས་བཞག་པ་རེད། བསད་བཞག་པ་རེད། དེ་འདྲའི་གི་རང་གི་ཕ་དེ་བསད་ཀྱང་། དེ་ནས་ཕྱིས་སུ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལ་དད་པ་ཐོབ་ཅིང་། དེ་ནས་ཡང་རྒྱལ་པོ་མ་སྐྱེས་དགྲ་ཁོ་རང་ལ་བུ་གཅིག་བཙའ་འོང་དུས་ལས། རྒྱལ་སྲས་ཅིག་འཁྲུངས་འོང་དུས་ལས། དེ་ནས་དེ་གི་སྤྱི་བོ་ལ་དེ་ནས་ཁོ་རང་འབྲས་སྐྲན་འདྲ་པོ་གཅིག་གི། དེ་ནས་སྐྲངས་འབུར་འདྲ་པོ་གཅིག་གི་ནང་ནས་རྣག་ཁྲག་སོགས་རྡོལ་འོང་དུས་ལས། དེ་ནས་རྒྱལ་པོ་མ་སྐྱེས་དགྲ་གིས་རྣག་ཁྲག་དེ་ཚོ་ཁ་གིས་འཇིབ་ནས། དེ་ནས་དེ་ཚོ་ཐམས་ཅད་བསལ་དེ་ལས། དེ་ཚོ་བསལ་འོང་དུས་ལས། དེ་ནས་རྒྱལ་པོ་མ་སྐྱེས་དགྲ་གི་མ་གིས། དེ་ནས་མཆི་མ་ཕྱུང་ལེ་རེད། མིག་ནས་མཆི་མ་ཕྱུང་། དེ་ནས་རྒྱལ་པོ་མ་སྐྱེས་དགྲ་གིས་ཁྱོད་ཅི་རེད་ལེ་རེད་ཟེར་དྲིས་དུས་ལས། དེ་ནས་ཁྱོད་ཀྱི་ཡབ་རྒྱལ་པོ་གཟུགས་ཅན་སྙིང་པོ་གིས་ཁྱོད་ཆུང་ངུ་ཡིན་དུས་ཁྱོད་ཀྱི་སྤྱི་བོ་ལ་སྐྲངས་འབུར་འདི་འདྲ་པོ་ཡོད་དུས་ལས་ཡང་། དེ་ནས་འདི་འདྲ་བྱས་ནས་རྣག་ཁྲག་དེ་ཚོ་ཁ་གིས་འཇིབ་འདུག་ད། དེ་ནས་དེ་དྲན་བྱུང་ཟེར་འོང་དུས་ལས། དེ་ནས་ང་གི་ཕ་གིས་ང་ལ་དེ་འདྲ་བརྩེ་བ་བྱས་ཡོད་རེད་ཟེར། བྱས་ཡོད་རེད་ཟེར་དུས། ད་ངས་དེ་བསད་བཞག་རྒྱུ་མ་རེད་ཟེར་བསམ་ནས། དེ་ནས་འགྱོད་པ་སྐྱེས། བདག་ཅག་གི་སྟོན་པ་ལ་དད་པ་ཐོབ་སྟེ་ཚུལ་བཞིན་དུ་བཤགས་པས། དེ་ནས་དམྱལ་བ་ལ་ཁོ་རང་དར་གྱི་ཕོ་བྲང་ས་ལ་བསྡད་པ་ཙམ་ཞིག་འགྲོ་མ་དགོས་པ་ལྟ་བུ་གི། དེ་ནས་མཚམས་མེད་ཀྱི་སྡིག་པ་དེ་ཡང་དག་སོང་བ་ཤེས་པ་ལྟ་བུ་དང་། རྒྱལ་པོ་བདེ་བྱེད་ཀྱིས་རང་གི་མ་བསད་ཀྱང་དེ་བཞིན་གཤེགས་པའི་བསྟན་པ་ལ་བརྟེན་པའི་སྡིག་པའི་འབྲས་བུ་ལས་མྱུར་དུ་ཐར་བ་གསུངས་པ་ལྟ་བུའོ། དེས་ན་བཤགས་པས་དག་པར་འགྱུར་བ་ཡིན། གཉིས་པ་དགེ་བའི་ལས་འབྲས་བསམ་ལ་སྒྲུབ་འདོད་བསྐྱེད་པ་ལ། དགེ་བའི་ལས་བསམ་པ་དང་དེ་ཡི་འབྲས་བུ་བསམ་པ་དང་དེ་སྒྲུབ་པ་བསམ་པའོ། དེ་ལས་དང་པོ་དགེ་བའི་ལས་བསམ་པ་ནི་དབུ་མ་རིན་ཆེན་ཕྲེང་བ་ལས། མ་ཆགས་ཞེ་སྡང་གཏི་མུག་མེད། དེ་བྱས་ལས་ནི་དགེ་བ་ཡིན། ཞེས་གསུངས་ཏེ། རང་ཕྱོགས་ལ་མ་ཆགས་པ་དང་གཞན་ཕྱོགས་ལ་ཞེ་སྡང་མེད་པ་དང་། ལས་རྒྱུ་འབྲས་ལ་རྨོངས་པ་མེད་པའི་ཤེས་རབ་ཀྱིས་ཀུན་ནས་བསླངས་པའི་སྒོ་གསུམ་གྱི། དེ་ནི་ལུས་ངག་ཡིད་གསུམ་གྱི་ལས་དེ་ལ་དགེ་བ་ཞེས་བྱ་བ་རྣམ་པར་གཞག་དགོས་པ་ཡིན་ཏེ། དེ་ནི་དཔེར་ན་རྩ་བ་སྨན་ལས་བྱུང་བའི། དེ་ནི་ཤིང་ལྗོན་པ་ལྟ་བུ་ལ་བསམ་བློ་གཏོང་བཞག་ན། དེ་གི་སྡོང་བུ་དང་ལོ་མ་དང་མེ་ཏོག་དང་འབྲས་བུ་ཐམས་ཅད་སྨན་ཡིན་པ་ལྟར་དུ་ཟེར། དེ་དཔེ་བྱས་ནས། དེ་ནི་རྒྱུ་མ་ཆགས་ཞེ་སྡང་གཏི་མུག་མེད་པ་གསུམ་གྱིས་ཀུན་ནས་བསླངས་ཏེ་བསགས་པའི་ལུས་ངག་ཡིད་གསུམ་གྱི་ལས་ཐམས་ཅད་ཀྱང་དགེ་བ་ཡིན་པ་ནི་དེ་ལྟ་བུ་ཡིན་པས་ན། དེ་གསུམ་གྱིས་ཀུན་ནས་བསླངས་པའི་ལས་ཐམས་ཅད་ལ་དགེ་བའི་ལས་ཞེས་བྱའོ། དེ་ལ་དབྱེ་ན། ཆེ་ལོང་ཙམ་ཞིག་བསྡུས་ཏེ་དབྱེ་ན་ལུས་ཀྱི་ལས། སྲོག་གཅོད་སྤོང་བ་དང་། དེ་བཞིན་དུ་མ་བྱིན་པ་ལེན་པ་སྤོང་བ་དང་། འདོད་པས་ལོག་པར་གཡེམ་པ་སྤོང་བ་དང་བཅས་ཏེ། ལུས་ཀྱི་དགེ་བ་གསུམ། ངག་གི་ལས་དགེ་བ། དེ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་སྤོང་བ་བཞི་དང་། ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་སྤོང་བ་གསུམ་དང་བཅས་ཏེ། དེ་ནི་མི་དགེ་བ་10་ལས་ལྡོག་པའི་དགེ་བ་10་ཡིན་པས་ན་ཡིད་སོགས་གསུམ་སྟེ་10འོ། དེ་དག་སོ་སོའི་ངོ་བོ་ནི། དུག་གསུམ་མེད་པས་ཀུན་ནས་བསླངས་ཏེ། སྲོག་གཅོད་སྤོང་བར་དམ་བཅའ་བ་དང་། དེ་ནི་དུག་གསུམ་མེད་པས་ཀུན་ནས་བསླངས་ཟེར་ན་འདྲ། ཡང་ན་བྱམས་པ་དང་སྙིང་རྗེ་དང་ཤེས་རབ་ཀྱིས་ཀུན་ནས་བསླངས་ཟེར་ན་ཡང་འདྲ་སྟེ། དེ་ལྟ་བུའི་ཀུན་ནས་བསླངས་ཏེ་སྲོག་གཅོད་སྤོང་བར་དམ་བཅའ་བ་དང་། མ་བྱིན་པ་ལེན་པ་སྤོང་བར་དམ་བཅའ་བ་ལ་སོགས་པ་མི་དགེ་བ་10་ལས་ལོག་པ་དེ་དགེ་བ་10་ཡིན་ཏེ། མི་དགེ་10་པོ་སྤོང་བྱེད་ཀྱི་དམ་བཅའ་སེམས་པ་དགེ་བའི་ལས་ཞེས་གསུངས་པ་ལྟ་བུའོ་ཞེས་སོ། དེ་ནི་དགེ་བའི་ལས་ཞེས་བྱ་བ་ཡིན་གསུངས་པ་རེད། སྲོག་གཅོད་སྤོང་བ་ལ་སོགས་པ། གཉིས་པ་དེའི་འབྲས་བུ་བསམ་པ་ནི་ཟེར། ད་སྲོག་གཅོད་སྤོང་བ་དེ་དགེ་བའི་ལས་ཡིན་པ་བཞིན་དུ་སྲོག་གཅོད་སྤོང་སྟེ་དེ་ནི་སྲོག་བསླུས་སོ་ཞེས་པ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་བྱིན་ནས་སྲོག་བསླུས་སོ་ཞེས་པ་ཡང་དགེ་བ་རེད་དེ་ཡོད་ལེ་རེད། མ་བྱིན་པ་ལེན་པ་སྤོང་ནས་ཟང་ཟིང་གི་སྦྱིན་པ་གཏོང་བ་ལྟ་བུ་དེ་ཡང་དགེ་བ་རེད་དེ་ཡོད་ལེ་རེད། དེ་ནི་དེ་བཞིན་དུ་འདོད་པས་ལོག་པར་གཡེམ་པ་སྤོང་ནས། དེ་ནས་རང་གིས་དེ་ལྟ་བུའི་གི་འདོད་པས་ལོག་པར་གཡེམ་པ་སྤོང་བའི་ཁྲིམས་སྲུང་བ་མ་ཟད། གཞན་ཡང་དེ་ལ་བཀོད་པ་ལྟ་བུ་ཆོས་ཀྱི་སྦྱིན་པ་ལྟ་བུ་དེ་ད་སྔ་མ་རྣམས་ལ་བ་དེ་བཞིར་ཆོག་མོད། ད་དེ་འདྲ་དེ་ཡང་དགེ་བ་རེད་དེ་ཡོད་ལེ་རེད་ཞེས་པ་ལྟ་བུ་རེད། གཉིས་པ་དེའི་འབྲས་བུ་བསམ་པ་ནི་རིན་ཆེན་ཕྲེང་བ་ལས། དགེ་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བ་དག་ཅེས་གསུངས་ཏེ། དགེ་བ་10་པོ་རེ་རེ་ལ་ཡང་རྣམ་སྨིན་རྒྱུ་མཐུན་བདག་པོའི་འབྲས་བུ་གསུམ་གསུམ་ཡོད་པ་ལས། དང་པོ་དགེ་བའི་རྣམ་སྨིན་གྱི་འབྲས་བུ་ནི། དེ་ལྟ་བུའི་དགེ་བ་ཐམས་ཅད་ཀྱིས་མཐོ་རིས་ཀྱི་བདེ་བ་བསྐྱེད་དེ། ཡང་དེ་ཉིད་ལས། ཆོས་འདིས་དམྱལ་བ་ཡི་དྭགས་དང་། དུད་འགྲོ་དག་ལས་རྣམ་གྲོལ་ཞིང་། ལྷ་དང་མི་ཡི་ནང་དག་ཏུ། བདེ་དཔལ་རྒྱལ་སྲིད་རྒྱས་པ་ཐོབ། ཅེས་གསུངས་སོ། དེ་ཡང་དགེ་བའི་ལས་ཆེན་པོ་བྱས་པས་ལྷ། དགེ་བའི་ལས་འབྲིང་དུ་བྱས་པས་ལྷ་མ་ཡིན། དགེ་བའི་ལས་ཆུང་ངུར་བྱས་པས་མིར་སྐྱེའོ། འདི་དག་ཐམས་ཅད་ཟག་བཅས་ཀྱི་དགེ་བའི་དབང་དུ་བྱས་པ། གལ་ཏེ་དལ་འབྱོར་རྙེད་དཀའི་སྐབས་སུ་ཟེར། ད་དེ་བཤད་འོང་དུས་ལས་དེ་ནི་ད་གོང་འོག་གཉིས་འགལ་ཟླ་ཐུག་གི་དེ་བསམ་ནས་དོགས་པ་འདི་བཀོད་པ་རེད། འགལ་ཟླ་ཅི་ཐུག་དེ་བསམ་ན། དེ་ནི་གོང་དུ་དལ་འབྱོར་རྙེད་དཀའི་སྐབས་སུ་བཤད་འོང་དུས་ནི་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་དེ་ལྷ་བས་ཀྱང་ཆེས་ཁྱད་པར་དུ་འཕགས་པའི་ལུས་རྟེན་ཡིན་ཟེར་ནས་བཤད་འོང་དུས་ལས། མཐོ་རིས་ཀྱི་ལུས་རྟེན་རྣམས་ཀྱི་ནང་ནས་མི་ཡི་ལུས་རྟེན་ཉིད་བཟང་བར་བཤད་པ་དང་། ད་འདི་ར་ལ་ཅིག་བཤད་འོང་དུས་ནི་མི་དགེ་བའི་ལས་ཆེན་པོ་བྱས་པ་ལ་བརྟེན་ནས་ལྷ་ཡི་ནང་དུ་སྐྱེས་ཟེར། ཆུང་ངུ་བྱས་པ་ལས་མི་ཡི་ནང་དུ་སྐྱེས་ཟེར་འོང་དུས་མི་བས་ལྷ་གི་བཟང་དེ་ལས་འདྲ་ཅིག་དགེ་བ་ཆེན་པོ་གིས་སྐྱེ་དགོས་མི་ཅིག་དང་། ལྷ་བས་མི་གི་ངན་དེ་ལས་འདྲ་ཅིག་དགེ་བ་ཆུང་ངུ་གིས་སྐྱེ་དགོས་པ་འདྲ་ཅིག་རེད་འོང་དུས། དེ་ནི་དེ་གཉིས་འགལ་བ་མ་ཡིན་ནམ་ཞེ་ན། དེར་ནི་ཆོས་སྒྲུབ་པའི་རྟེན་བཟང་ངན་འཆད་པའི་སྐབས་ཡིན་ལ་ཟེར། དལ་འབྱོར་18་བཤད་པའི་སྐབས་སུ་ལྷ་ལས་ཀྱང་མི་ལུས་རིན་པོ་ཆེ་ལྷག་པར་བཤད་པ་དེ་ནི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་ལ་ཞུགས་པ་ཡོངས་སུ་རྫོགས་པའི་གི་དེ་ནི་དགེ་སློང་ལྟ་བུ་ཆོས་སྒྲུབ་པའི་རྟེན་གྱི་དབང་དུ་བྱས་ཏེ་དེ་བཟང་ངན་འཆད་པའི་སྐབས་ཡིན་པས། དེ་ནི་ལྷ་བས་ཀྱང་མི་ལུས་བཟང་བ་བཤད་དུ་ཡོད་དེ། ལྷ་ལ་དེ་ནི་ཡི་ཁོ་རང་སོ་སོར་ཐར་པའི་གི་སྡོམ་པ་དེ་ཚོ་ཐོབ་རྒྱུ་མེད་ཅིང་། སོ་སོར་ཐར་པའི་སྡོམ་པ་དེ་ཚོ་གི་རྟེན་མ་ཡིན་མོད་ཀྱི། དགེ་ཚུལ་དང་དགེ་སློང་ལ་སོགས་པ་དེ་ཚོ་གི་རྟེན་མ་ཡིན་མོད་ཀྱི། མི་ནི་དེ་ཡི་རྟེན་ཡིན་པས་ན། དེ་ནི་ཁོ་རང་རྟེན་བཟང་ངན་གྱི་ཆོས་སྒྲུབ་པའི་རྟེན་བཟང་ངན་གྱི་དབང་དུ་བྱས་ན་མི་ལུས་བཟང་བ་ཡིན་པས་དེའི་དབང་དུ་བྱས་པ་ཡིན། སྐབས་འདི་ནི་ཚེ་རབས་སྔ་མའི་ལས་ཀྱི་འབྲས་བུ་བཟང་ངན་འཆད་པའི་སྐབས་ཡིན་པས་ན། དེ་ནི་ཁོ་རང་འཕེན་བྱེད་དགེ་བས་འཕེན་ཞིང་རྫོགས་བྱེད་དགེ་བས་རྫོགས་ཞེས་སོགས་བཤད་འོང་དུས་ལས། མི་གི་ནང་དུ་དེ་ནི་ཁོ་རང་འཕེན་པ་ལས་ཀྱང་ལྷ་ཡི་ནང་དུ་འཕེན་པ་དེ། དེ་ནི་ཟག་བཅས་ཀྱི་དགེ་བ་དེ་བས་སྟོབས་ཆེ་ཙམ་ཅིག་གིས་མི་ཡི་དགེ་བ་ལས་ཀྱང་སྟོབས་ཆེ་ཙམ་ཅིག་གིས་དེ་ནི་འཕེན་དགོས་ཞུས་ཡོད་ལེ་རེད་མ་གཏོགས། དེ་ནི་ཁམས་གོང་མ་ལ་སོགས་པ་ལས་ཅི་འདོད་པའི་ལྷ་ལ་ཡང་མི་ཡི་དགེ་བ་ལས་སྟོབས་ཆེ་ཅིག་མ་བསགས་ན། དེ་ནི་ཁོ་རང་མི་ལས་ཀྱང་ལོངས་སྤྱོད་ཆེས་བཟང་བ་ལ་སོགས་པ་དེ་འདྲ་ཞིག་གི་གནས་སུ་འཕེན་ཐུབ་ལེ་མ་རེད། དེ་ནི་ཁམས་གོང་མ་འདྲ་བོ་ཡིན་ན་ནི་དེ་མི་གཡོ་བའི་ལས་ཀྱིས་འཕེན་དགོས་ལེ་རེད་མ་གཏོགས། དགེ་བའི་ལས། ཟག་བཅས་ཀྱི་དགེ་བའི་ལས་ཕལ་མོ་ཆེ་གོ་འཕེན་ཐུབ་ལེ་མ་རེད་དུས་ལས། དེའི་དབང་དུ་བྱས་ཏེ་བཤད་པ་ཡིན་པས་ན། དེ་ནི་མི་འདྲ་ཞེས་གསུངས་པ་རེད། འགལ་བ་མེད་ཞེས་གསུངས་པའི་དོན་རེད། བཀའ་ཡིན་པས་མི་འདྲའོ། དེ་ནི་རྣམ་སྨིན་གྱི་འབྲས་བུ་རེད། རྒྱུ་མཐུན་གྱི་འབྲས་བུ་ལ་མྱོང་བ་རྒྱུ་མཐུན་ནི་སྲོག་གཅོད་སྤངས་པས་ཚེ་རིང་བ་དང་། རྐུ་འཕྲོག་སྤངས་པས་ལོངས་སྤྱོད་ཆེ་བ་དང་། དེ་ནི་འདོད་པས་ལོག་པར་གཡེམ་པ་སྤངས་པས་ཆུང་མ་མཛེས་ཤིང་དགྲ་ཟླ་མེད་པ་ལ་སོགས་པ་སྔར་གྱི་མི་དགེ་བའི་འབྲས་བུ་ལས་ལྡོག་ནས་འབྱུང་བ་ཡིན་ཏེ། དེ་ཉིད་ལས། མི་དགེ་ཞེས་བྱ་དེ་དག་གི། རྣམ་སྨིན་བསྒྲུབས་པ་གང་ཡིན་པ། དགེ་བ་དག་ནི་ཐམས་ཅད་ལ། འབྲས་བུ་དེ་ལས་ལྡོག་སྟེ་འབྱུང་ཞེས་སོ། བྱེད་པ་རྒྱུ་མཐུན་ནི་སྲོག་གཅོད་པ་ལ་མི་མོས་པ། བྱེད་པ་རྒྱུ་མཐུན་གྱི་དབང་དུ་བྱས་ན་ཚེ་འདི་ལ་ངང་ངམ་ཤུགས་ཤུགས་ཀྱིས་སྲོག་གཅོད་པ་ལ་མི་དགའ་བ་དང་མ་བྱིན་པ་ལེན་པ་ལ་མི་དགའ་བ་ལ་སོགས་པ་འབྱུང་བས་ན་གཅོད་དང་། བདག་པོའི་འབྲས་བུ་ནི་ས་ཕྱོགས་གཟི་མདངས་ཅན་དུ་སྐྱེ་བ་དང་། དེ་བཞིན་དུ། ཆར་དང་ལྡན་ཞིང་སད་སེར་མི་ལྡང་བའི་གནས་སུ་སྐྱེ་བ་དང་། རྡུལ་མི་འཁྲིགས་ཅིང་དེ་ནི་བར་སྣང་ཤིན་ཏུ་དྭངས་པ། དེ་ནི་བར་སྣང་ལ་སྒྲིབ་པ་མེད་པ། དེ་ནི་བར་སྣང་ལ་མི་གཙང་བའི་རྡུལ་མི་འཁྲིགས་པ་དེ་འདྲ་གི་གནས་སུ་སྐྱེ་བ་ལ་སོགས་པ་སྔར་གྱི་དེ་ལས་ལྡོག་པ་སྐྱོན་འབྱུང་སྟེ། སྤྱོད་འཇུག་ལས། ཡིད་ལ་བསམས་པའི་དགེ་བྱས་པས། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེ་ནི་བསོད་ནམས་ཏེ། འབྲས་བུའི་ཡོན་གྱིས་མངོན་མཆོད་འགྱུར། ཞེས་སྔ་མ་མི་དགེ་བའི་སྐབས་སུ་བཤད་པ་བཞིན་དུ་ལས། དཔེར་ན་སྲོག་གཅོད་སྤངས་པ་ལ་བརྟེན་ནས། དེ་ནི། སྲོག་གཅོད་སྤངས་པའི་ལས་ཆེ་འབྲིང་ཆུང་གསུམ་གྱི་རྣམ་སྨིན་ལ་བརྟེན་ནས་མཐོ་རིས་གསུམ་གང་རུང་དུ་སྐྱེ། དེ་ནི་དེ་གི་རྒྱུ་མཐུན་ལ་མྱོང་བ་རྒྱུ་མཐུན་གྱི་དབང་དུ་བྱས་ཏེ། ཚེ་རིང་བ། དེ་ནི་གང་དང་གང་དུ་འགྲོ་འགྱུར་བ་དེ་མི་ཡི་རྟེན་ལྟ་བུ་ལ་ཡང་ཚེ་རིང་བ། དེ་ནི་དེ་བཞིན་དུ། ས་ཕྱོགས་གཟི་མདངས་ཆེ་བ། སྲོག་གཅོད་པ་ལ་མི་དགའ་བའི་དེ་ནི་ཚེ་རབས་ཕྱི་མ་རྣམས་སུ་ཡང་དེ་ནི་སྐྱེ་བའི་ཇེ་བཟང་དུ་འགྲོ་བ་ལ་སོགས་པའི་བག་ཆགས་བཞག་པ་ཡིན་པས་ན། དེ་དང་དེ་ནི་བསོད་ནམས་དེའི་འབྲས་བུ་ཡོན་གྱིས་མངོན་མཆོད་འགྱུར་ཞེས་སོ། གཞན་ཡང་དགེ་བའི་ལས་འདི་དག་སྦྱོར་བ་བྱང་ཆུབ་ཀྱི་སེམས། དངོས་གཞི་སྟོང་ཉིད་རྟོགས་པའི་ཤེས་རབ། རྗེས་ཡོངས་སུ་བསྔོ་བ་དང་བཅས་ཏེ་ཐབས་ཁྱད་པར་དེ་གསུམ་གྱིས་ཟིན་པར་བྱས་ན། ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ཡང་འགྱུར་ཟེར། ད་དེ་འདྲ་གི་དམ་པ་གསུམ་པོ་ལྟ་བུ་གི་རྩིས་མ་ཟིན་པའི་དབང་དུ་བྱས་ནས་བཤད་རྒྱག་དུས་ལས། དེ་ནི་ཟག་བཅས་ཀྱི་དགེ་བ་རེད། ཟག་བཅས་ཀྱི་དགེ་བ་ཆེན་པོ་གི་ལྷ་འབྲིང་གི་ལྷ་མ་ཡིན་ཆུང་ངུའི་མི་ཞེས་གོང་དུ་བཤད་པ་ལྟ་བུ་རེད་ལ། དེ་ནི་གལ་སྲིད་སངས་རྒྱས་ཀྱི་བསྟན་པ་ལ་ཞུགས་ཤིང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་པའི་གང་ཟག་གི་ངོས་ནས་བཤད་རྒྱག་ན། དེ་ནི་དང་པོ་དགེ་བའི་ལས་འདི་དག་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་ཟིན་ནས། དེ་ནི་དཔེར་ན་སྲོག་གཅོད་སྤང་བ་ལྟ་བུ་གཅིག་ཀྱང་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་སྲོག་གཅོད་པ་སྤང་སྙམ་པ་ལྟ་བུའི་སྙིང་ཐག་པ་ནས་དེ་ནི་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་བཅོས་མ་མ་ཡིན་པས་ཀུན་ནས་བསླངས་ཏེ། དེ་ནི་དངོས་གཞི་ཡང་སྲོག་གཅོད་སྤངས་པའི་དགེ་བའི་ལས་དེ་ལ་བདེན་འཛིན་དང་དེ་བཞིན་དུ། དེ་ནི་རང་མཚན་གྱི་ཞེན་པ་མ་ཡིན་པ། དངོས་གཞི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་ནས་དེ་ནི་བསད་བྱ་གསོད་བྱེད་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུའི་ངང་ཚུལ་ཡིན་པ། དེ་ནི་དེ་ལྟ་བུའི་རྨི་ལམ་ལྟ་བུའི་ངང་ཚུལ་དེ་གའི་ངང་དུ་ལས་དེ་ནི་ཁོ་རང་དེ་གི་སྣང་ཆ་ལས་ལས་འབྲས་བསླུ་བ་མེད་པས་ན་དེ་ནི་སེམས་ཅན་གྱི་དོན་དུ་སྲོག་གཅོད་སྤོང་བ་ལྟ་བུ་དང་དེ་འདྲ་གི་དངོས་གཞི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བདེན་འཛིན་དང་བདག་འཛིན་ལ་སོགས་པ་བཤིག་ནས་དེ་ནི་འཛིན་པ་ཆེན་པོ་ཞུགས་མ་སོང་བ། དགེ་བ་དེ་ལ་འཛིན་པ་ཆེན་པོ་ཞུགས་མ་སོང་བ། དེ་ནི་རྗེས་སུ་དེ་འདྲའི་དགེ་བའི་རྩ་བ་དེ་གཞན་སེམས་ཅན་གྱི་དོན་དུ་ཡོངས་སུ་བསྔོ་ཞིང་སེམས་ཅན་གྱི་དོན་དུ་དགེ་རྩ་དེ་ཕར་བློས་བཏང་བཞག་པ་དང་བཅས་ཏེ་དེ་ལྟ་བུའི་ཐབས་ཀྱི་ཁྱད་པར་དེ་གསུམ་གྱིས་ཟིན་པར་བྱས་ན་ནི། དེ་ནི་སྤྱིར། དེ་ནི་ངེས་འབྱུང་གི་རྩིས་ཟིན་པའི་དགེ་བ་ཡིན་ནས་བཟུང་སྟེ་ཐར་པའི་རྒྱུར་འགྱུར་བ་དང་། དེ་ནི་ལྷག་པར་དུ་གོང་དུ་བཤད་པ་དེ་ནི་སྦྱོར་བ་བྱང་ཆུབ་ཀྱི་སེམས་གསུངས་བཞག་ཡོད་རེད་དུས། དེ་ནི་དེའི་དབང་དུ་བྱས་ཏེ་བཤད་བཞག་ན། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་དགེ་བའི་རྩ་བ་ཐམས་ཅད་ནི་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་མ་ནོར་བ་ཉིད་དུ་འགྱུར་བ་ཡིན་པས་ན་ཐམས་ཅད་མཁྱེན་པའི་རྒྱུ་ཡང་འགྱུར་རོ། གསུམ་པ་དེ་སྒྲུབ་པ་བསམ་པ་ནི། ཕན་ཡོན་དེ་ལྟ་བུ་དང་ལྡན་པའི་ཕྱིར། བདག་གིས་དགེ་བ་ཕྲ་མོ་ཙམ་ཡང་ཁྱད་དུ་མི་གསོད་ནས། དེ་ནི་དཔེར་ན་འགྲོ་ཞོར་ལ་མཆོད་རྟེན་གཅིག་ལ་བསྐོར་བ་བྱེད་པ་ཚུན་ཆད། དེ་ནི་དགེ་བ་ཆུང་ཆུང་ཅིག་རེད། འདི་མ་བྱས་ན་ཡང་ཆོག་སྙམ་པ་ལྟ་བུའི་སྒོ་ནས་ཁྱད་དུ་མི་གསོད་པར། དེ་ནི། དགེ་བ་ཁ་ཞོར་ལག་ཞོར་ཞེས་པ་ལྟ་བུ་ཅི་འགྲུབ་ཏུ་བསྒྲུབ་པར་བགྱིའོ་སྙམ་དུ་བསམ་པར་བྱ་སྟེ། ཡང་དེ་ཉིད་ལས། དེ་བས་དགེ་ལ་མོས་བྱ་ཞིང་། གུས་པ་ཉིད་དུ་བསྒོམ་པར་བྱ། རྡོ་རྗེ་རྒྱལ་མཚན་ཆོ་ག་ཡིས། བརྩམས་ནས་ང་རྒྱལ་བསྒོམ་པར་བྱ། ཞེས་གསུངས་ཏེ། དེ་ནི་རྒྱུ་མཚན་དེ་ལྟ་བས་ན་རང་གི་སེམས་དེ་དེ་ནི་ཉིན་དང་མཚན་མོ་ལ་སོགས་པ་སྤྱོད་ལམ་ཀུན་ཏུ་དྲན་པ་དང་ཤེས་བཞིན་གྱིས་བསྲུང་ཞིང་། དེ་ནི་དམ་པའི་ཆོས་བསམ་པ་སྦྱོར་བ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་བླངས་པའི་སྒོ་ནས་བསམ་སྦྱོར་གཉིས་ཀྱིས་དགེ་བ་ལ་མོས་པར་བྱ་ཞིང་། གུས་པ་ཉིད་དུ་དགེ་བའི་ལས་དེ་དག་དགེ་བའི་རྩ་བ་དེ་དག་བསྒོམ་པར་བྱ་སྟེ། དེ་ནི་བདག་ནི་ཤེས་རབ་ཞན་པས་ན་ཐོས་པ་བྱེད་མི་ནུས། བརྩོན་འགྲུས་ཞན་པས་ན་སྒྲུབ་པ་བྱེད་མི་ནུས་སྙམ་པ་ལ་སོགས་པའི་རང་གིས་རང་ལ་བརྙས་བཅོས་བྱས་ནས་སྒྱིད་ལུག་བསྡད་ན་དེ་དགེ་བའི་དངོས་པོ་གང་ཡང་སྒྲུབ་མི་ནུས་པས་ན། དེ་ནི་བྱང་ཆུབ་སེམས་དཔའ་རྡོ་རྗེ་རྒྱལ་མཚན་གྱི་ཆོ་ག་ལས་གསུངས་པ་བཞིན་དུ་དེ་ལྟ་བུ་ལས་ཆོ་ག་ལས་བརྩམས་ཏེ་ང་རྒྱལ་བསྒོམ་དགོས། དགེ་བའི་བྱ་བ་གང་ཡིན་ན་ངས་ནུས་ངས་སྒྲུབ་ཐུབ་སྙམ་དུ་སྙིང་སྟོབས་ཀྱི་གོ་ཆ་བླ་ན་མེད་པ་ཞིག་བཤད་ནས་དེ་ནི་ཁོ་རང་ཐོས་པ་ཡང་རང་ལ་དགོས་པའི་བསྟན་བཅོས་ན་ཉི་མ་རེ་ལ་ཚིག་རེ་སློབ་ཞེས་གསུངས་པ་ལྟ་བུ་དེ་ནི་ཁོ་རང་ ཤེས་རབ་ཆེན་པོ་མེད་ན་ཡང་ཉི་མ་རེ་ལ་ཚིག་རེ་ཙམ་གྱི་དོན་ཤེས་ན་ཡང་དེ་ཡང་ཆུ་ཡི་ཐིགས་པ་ཉུང་བསགས་པས། སྣོད་ཆེན་རིམ་གྱིས་གང་བར་འགྱུར་ཞེས་གསུངས་པ་བཞིན་དུ་ལས་རིང་པོར་མི་ཐོགས་པར་ཚིག་འབྲུ་མང་པོའི་དོན་ཤེས་པར་འགྱུར་བ་ལ་སོགས་པ་ཡིན་པས་ན། ངས་ཅི་ཡི་ཕྱིར་ན་མི་ནུས་སྙམ་དུ། དེ་ནི་ང་དུད་འགྲོ་ནི་མ་ཡིན། ང་མི་གཅིག་ཡིན་དུས་ལས་ཐོས་པ་ཅི་ཡི་ཕྱིར་ན་མི་ནུས། བསམ་པ་ཅི་ཡི་ཕྱིར་ན་མི་ནུས། དེ་ནི་སྒོམ་པ་ཅི་ཡི་ཕྱིར་ན་མི་ནུས་སྙམ་དུ། དེ་ནི་ཁོ་རང་ང་རྒྱལ་ཆེན་པོ་གཅིག་བྱས། སྙིང་སྟོབས་ཆེན་པོ་གཅིག་བྱས་ནས་ང་རྒྱལ་བསྒོམ་པར་བྱ་ཞེས་སོ། གལ་ཏེ་དགེ་བ་ཕྲ་མོ་ཙམ་གྱིས་འབྲས་བུ་འབྱིན་པར་མི་ནུས་སམ་ཞེ་ན་ཟེར་ཏེ། དེ་ནི་ཉི་མའི་དཀྱིལ་འཁོར་ཤར་བའི་ཚེ་ན། རི་མི་མཉམ་པ་ལ་སོགས་པ་གང་གིས་ཡང་འགོག་མི་ནུས་པ་བཞིན་དུ། དེ་ནས་བྱང་ཆུབ་སེམས་དཔས་ཀྱང་གཞན་སེམས་ཅན་གྱི་དོན་གྱི་བསམ་སྦྱོར་གཉིས་ཀྱི་དགེ་བའི་ལས་སྒྲུབ་པའི་ཚེ་ན། དེ་ནས་ལོག་སྒྲུབ་དང་འཁུ་བར་བྱེད་པ་ལ་སོགས་པ་གང་གིས་ཀྱང་འགོག་མི་ནུས་པ་ལྟ་བུ་དེ་འདྲའི་གི་སྒོ་ནས་རྡོ་རྗེ་རྒྱལ་མཚན་ཆོ་ག་ཡིས་བརྩམས་ནས་ང་རྒྱལ་བསྒོམ་པར་བྱ་གསུངས་པ་རེད། གལ་ཏེ་དགེ་བ་ཕྲ་མོ་ཙམ་གྱིས་འབྲས་བུ་འབྱིན་པར་མི་ནུས་སམ་ཞེ་ན་ནུས་ཏེ་གསུངས། མི་དགེ་བའི་སྐབས་སུ་སྡིག་པ་ཕྲ་མོ་གི་འབྲས་བུ་འབྱིན་མི་ནུས་སམ་ཞེ་ན་ནུས་ཏེ་སོགས་དཔེ་བཤད་པ་བཞིན་དུ། དཔེ་དང་བཅས་ཏེ་གསུངས་པ་བཞིན་དུ་འདིར་དགེ་བ་ལ་ཡང་འདྲ་འདྲ་བྱས་ནས་གསུངས་སོ། འདུལ་བ་ལུང་ལས། དགེ་བ་ཆུང་ངུ་དག་ལ་ཡང་མི་ཕན་སྙམ་དུ་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་ཡིས། སྣོད་ཆེན་རིམ་གྱིས་གང་བར་འགྱུར་ཞེས་སོ། འོ་ན། དེ་སྔོན་གྱི་དུས་སུ་མི་དབང་ངག་ལས་ནུབ་ཀྱིས། དེ་ནས་སངས་རྒྱས་གསོད་བྱེད་ལ་སྲན་མ་སྤར་གང་གཏོར་བ། དེ་ནས་གཞི་ལྷུང་བཟེད་དུ་སོང་བའི་གི་འབྲས་བུ་ལ། གླིང་བཞི་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོའི་ལུས་ལེན་པར་བཤད་པ་ལྟ་བུ་ལ་སོགས་པ། ད་དེ་འདྲའི་ལ་བསམ་བློ་གཏོང་ན་དགེ་བ་ཆུང་ཆུང་གཅིག་གོ། དེ་ནས་ཁོ་རང་འབྲས་བུ་ཆེན་པོ་སྨིན་གྱི་ཡོད་པ་ལྟ་བུ་དང་། དེ་ནས་གཞན་ཡང་ལུས་སྟོད་དབང་ཆེན་བར་གྱི་ས་དག་གིས། མཉམ་པའི་འཁོར་ལོས་སྒྱུར་རྒྱལ་གྲངས་ཐོབ་ཅིང་། མཐར་ཐུག་ཞི་བ་མཆོག་གི་གོ་འཕང་ཐོབ་ཞེས་སོགས། དེ་ནས་ཚུལ་དང་ལྡན་ཞིང་། དེ་ནས་སེམས་བསྐྱེད་ལ་སོགས་པའི་རྩིས་ཟིན་པའི་གི་སེམས། བསམ་པ་རྣམ་པར་དག་པའི་གི་སྒོ་ནས་ཕྱག་ལན་གཅིག་བཙལ་བའི་བསོད་ནམས་ཡང་། དེ་ནས་འདི་ནས་བཟུང་སྟེ་དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་གྱི་ལུས་ཀྱི་ཇི་ཙམ་ནོན་པ་དེའི་ས་གཞི་ལ་རྡུལ་ཕྲ་རབ་ཇི་སྙེད་ཡོད་པ་དེ་སྙེད་ཀྱི་གྲངས་དང་མཉམ་པའི་འཁོར་ལོས་སྒྱུར་བའི་རྒྱལ་པོའི། དེ་ནས་ཁོ་རང་འཁོར་ལོས་སྒྱུར་བའི་རྒྱལ་པོའི་གོ་ས་འདྲ་པོ་དེ་ཐོབ་ཟེར་ནས་དེ་འདྲའི་གི་འབྲས་བུ་ཆེན་པོ་གསུངས་བཞག་ཡོད་རེད་དེ། དགེ་བ་ཕར་ལྟ་ས་ལས་དེ་ནི་ཁོ་རང་དཀའ་ལས་ཆེན་པོ་མི་དགོས། མི་ཚེ་ཆུང་ངུ་དགེ་བ་ཆུང་ངུ་ལྟ་བུ་དེ་ཚོ་ལ་ཡང་དེ་ནི་འབྲས་བུ་ཆེན་པོ་འབྱུང་རྒྱུ་ཡོད་པ་ཡོད་རེད་གསུངས་པ་རེད། འོ་ན་དགེ་སྡིག་འདི་དག་ཕྲ་རགས་སུ་གང་གིས་འཇོག་ཅེ་ན། འདི་ལ་དུས་ཀྱི་སྒོ་ནས་རྟག་ཏུ་བྱེད་པར་དམ་བཅས་པའམ། ད་དགེ་སྡིག་ག་རེ་ཡིན་ན་ཡང་འདྲ་སྟེ་དུས་ཀྱི་སྒོ་ནས་ངས་འདི་ཆག་མེད་བྱས་ནས། དེ་ནི་དགེ་བ་ཡིན་ན་ཡང་ངས་ཆག་མེད་བྱས་ནས་འདི་ཉམས་སུ་བླང་སྙམ་པ་གཅིག་དང་། དེ་ནི་སྡིག་པ་ཡིན་ན་ཡང་ངས་ཉི་མ་རེ་ལ་སྲོག་རེ་བཅད་སྙམ་པ་ལྟ་བུ་ལ་སོགས་པ་དེ་འདྲའི་གི་དེ་ནི་སྡིག་པ་སྲོག་བཅད་ལྟ་བུ་ལ་མཚོན་བཞག་ན། ད་དེ་འདྲ་ཡང་ན་དེ་ནི་ངས་མི་ཚེ་གཅིག་ལ་མ་བྱིན་པ་ལེན་པས་འཚོ་བར་བྱ་སྙམ་པ་ལྟ་བུ་ལ་སོགས་པ་རྟག་ཏུ་བྱེད་པར་དམ་བཅས་པའམ། དམ་བཅའ་མ་བྱས་ན་ཡང་མ་བྱས་ཀྱང་དུས་རྟག་ཏུ་ཁོ་རང་ཆག་མེད་ལྟ་བུ་བྱེད་པ་དེ་ནི་དགེ་བ་ཡིན་ན་ཡང་དགེ་བ་སྟོབས་ཆེ་ཞིང་སྡིག་པ་ཡིན་ན་ཡང་སྡིག་པ་སྟོབས་ཆེ་བས་ན་དགེ་སྡིག་གང་ཡིན་ཀྱང་སྟོབས་ཆེ་ལ། དེ་ནི་དེ་འདྲ་ཆག་མེད་ལྟ་བུ་བྱེད་པ་མ་ཡིན་པ་གློ་བུར་ཐུག་ཕྲད་ཀྱིས་རྟག་ཏུ་བྱེད་པ་མ་ཡིན་པ་གློ་བུར་ཐུག་ཕྲད་ཀྱིས་བྱེད་པ་ནི་སྟོབས་ཆུང་ངོ་གསུངས། གློ་བུར་ཐུག་ཕྲད་ཀྱིས་སྲོག་གཅིག་བཅད་པ་ལྟ་བུ། ད་དེ་འདྲ་ཡིན་ན་སྡིག་པ་སྟོབས་ཆུང་། གློ་བུར་ཐུག་ཕྲད་ཀྱིས་དེ་ནི་སྦྱིན་པ་ལན་གཅིག་གཏོང་བ་ལྟ་བུ་དེ་འདྲ་ཡིན་ན་དགེ་བ་ཡང་སྟོབས་ཆུང་ཞེས་པ་ལྟ་བུ་རེད། བསམ་པའི་སྒོ་ནས་ནི་ཟེར། ད་དེ་ནི་དུས་ཀྱི་སྒོ་ནས་བཞག་དགོས་རེད། དུས་ཀྱི་དབང་དུ་བྱས་བཞག་ན་དུས་རྟག་ཏུ་བྱེད་པ་དེ་སྟོབས་ཆེ་གསུངས། བསམ་པའི་སྒོ་ནས་ནི་ལས་དེ་ལ་མངོན་ཞེན་དྲག་པོས་ཀུན་དཀྲིས་དྲག་པོས་ཀུན་ནས་བསླངས་ཏེ་གསོད་པ་ལྟ་བུ་ཡིན། དེ་དགེ་སྡིག་གང་བྱས་ཀྱང་སྟོབས་ཆེ་བ་ཡིན་ཏེ། དཔེར་ན། ཞེ་སྡང་དྲག་པོས་སྲོག་གཅོད་པའམ། སྙིང་རྗེ་དྲག་པོས་སྲོག་གཅོད་སྤོང་བ་ལྟ་བུ། ད་དེ་འདྲ་དེ་དགེ་སྡིག་གཉིས་པོ་དེ་སྟོབས་ཆེ་གསུངས་པ་རེད། སྦྱོར་དངོས་རྗེས་སུ་ཚང་བའི་སྒོ་ནས་བྱེད་པ་ནི་རྩ་བ་ལ། མངོན་པར་ཞེན་པ་སེམས་པ་ལས་བྱུང་བའི་ལས་ཞེས་བྱ་བ་སྟོབས་ཆེ་ལ་གསུངས། རྩ་བ་ལ་མངོན་པར་ཞེན་པ་སེམས་པ་ལས་བྱུང་བ་ཟེར། མངོན་ཞེན་དྲག་པོས་ཀུན་ནས་བསླངས་ཏེ་སྦྱོར་དངོས་རྗེས་གསུམ་ཀ་ཚང་བ་ཞེས་བྱ་བ་སྟེ། རང་མི་འདོད་བཞིན་དུ་རང་གི་དཔེར་ན་སྲོག་བཅད་པ་ལ་སོགས་པ་མི་འདོད་བཞིན་དུའམ། དེ་བཞིན་དུ་སྲོག་གཅོད་སྤོང་བའི་སྡོམ་པ་ལ་སོགས་པ་མི་འདོད་བཞིན་དུ་རྒྱལ་པོ་ལ་སོགས་པ་ཁ་དྲག་པོས་དེ་ནི་དབང་མེད་དུ་སྲོག་བཅད་དུ་བཅུག་པའམ། ཡང་ན་དབང་མེད་དུ་སྲོག་གཅོད་སྤོང་དུ་བཅུག་པ་ལ་སོགས་པ་ནི་རྒོལ་བ་སེམས་པ་ལས་བྱུང་བ་ཞེས་བྱ་བ་ཡིན་པས་ན། དེ་ནི་སྟོབས་ཆུང་ཞེས་པ་ལྟ་བུ། ཡང་ཉེ་འབྲེལ་ལ་སོགས་པའི་དབང་མེད་དུ་ཀུན་ནས་བྱས་པ་གསོལ་བ་འདེབས་པ་སེམས་པ་ལས་བྱུང་བ་ཡིན་པས་ན་དེ་གཉིས་ནི་སྟོབས་ཆུང་ངོ་། ཐར་པའི་ཆེད་དུ་སྲོག་གི་མཆོད་སྦྱིན་བྱེད་པ་ལྟ་བུ། དེ་ནི་གཏི་མུག་གི་སྒོ་ནས་ཐར་པའི་ཆེད་དུ། དེ་ནི་འཁོར་བ་འདི་ལས་ཡར་ཐར་པའི་ཆེད་དུ་ལས་དེ་ནི་སྲོག་ཆགས་མང་པོ་བསད་ནས་ལྷ་ལ་མཆོད་སྦྱིན་བྱེད་པ་ལྟ་བུ། ཕྱིན་ཅི་ལོག་སེམས་པ་ལས་བྱུང་བ་ནི་སྟོབས་ཆེ་ལ། ཅི་ཟེར་ན་ལོག་ལྟའི་གཏི་མུག་དྲག་པོས་ཀུན་ནས་བསླང་བ་ལྟ་བུ་རེད། བྱིས་པ་ཆུང་ངུའི་རྩེད་མོའི་བསམ་པས། དེ་ནི་ཁོ་རང་བྱེད་པ་ལྟ་བུ་མི་ཤེས་པ་སེམས་པ་ལས་བྱུང་བ་ནི་སྟོབས་ཆུང་ངོ་། གཉེན་པོའི་སྒོ་ནས། མི་ཤེས་པ་ཡང་གཏི་མུག་གི་ཁོངས་སུ་གཏོགས་པ་ནི་ཡིན་མོད་ཀྱི། ཁོ་རང་ཅི་ཡང་མི་ཤེས་ནས་སྲོག་གཅོད་བྱེད་པའམ་སྲོག་གཅོད་སྤོང་བ་ལྟ་བུ་དང་། དེ་ནི་ཤེས་བཞིན་དུ་ལས་ཐར་པའི་ཆེད་དུ་བྱེད་པ་ལྟ་བུ་གཉིས་ལ་དེ་ནི་ཁྱད་པར་ཆེན་པོ་ཡོད་གསུངས་ཡོད་རེད། གཉེན་པོའི་སྒོ་ནས་དགེ་སྡིག་གང་བྱས་ལ་རྗེས་འགྱོད་པ་མེད་ཅིང་རྗེས་སུ་ཡི་རང་བར་གནས་པ་དང་། དེ་རང་འདྲ་བྱེད་རྒྱུ་དེ་ཡག་མོ་རེད་དེ་བསམ་རྒྱུ་འདྲ་བོ་གི་སྒོ་ནས་རྗེས་སུ་ཡི་རང་བར་གནས་པ་དང་། གཞན་ལ་སོང་ནས་འཆབ་པ་ནི་དགེ་སྡིག་གང་ཡིན་ན་ཡང་སྟོབས་ཆེ་ལ། དེ་ལས་ལྡོག་སྟེ། དེ་ནི་ཁོ་རང་རྗེས་ལ་འགྱོད་པ་དང་བཅས་ཤིང་རྗེས་སུ་ཡི་རང་བ་མ་བྱས་ནས་དེ་ནི་གཞན་ལ་བསྒྲགས་པ་ནི་དགེ་སྡིག་གང་ཡིན་ན་ཡང་སྟོབས་ཆུང་ངོ་། དེས་ན་སྡིག་པ་བྱས་པ་དེ་གཞན་གྱིས་ཐོས་སུ་བཅུག་ཅིང་དགེ་བ་བྱས་པ་གཞན་ལ་མི་མངོན་པར་འཆབ་པ་དེ་གལ་ཆེ་ཞིང་། སྡིག་པ་བྱས་ན་བློ་བདེ་མོ་མི་འདུག་པར་བདག་གིས་འདི་ལྟ་བུ་སྡིག་པ་ཞིག་བགྱིས་སོ་ཞེས་གཞན་ལ་སྒྲོག་ཅིང་འགྱོད་སེམས་དྲག་པོས་བཤགས་པ་བྱ་བ་གལ་ཆེ་སྟེ། སྤྱོད་འཇུག་ལས། དམྱལ་བ་ཡི་ནི་ལས་བྱས་ནས། ཇི་ལྟར་བདག་ཡིད་བདེ་བར་འདུག་ཅེས་གསུངས་སོ། ཡུལ་གྱི་སྒོ་ནས་སྟོབས་ཆེ་ཆུང་བཞག་ན། ཡོན་ཏན་གྱི་ཞིང་བླ་མ་དང་དཀོན་མཆོག་གསུམ་དང་། མཁན་པོ་དང་སློབ་དཔོན་དང་དམ་པའི་ཆོས། རང་ལ་དམ་པའི་ཆོས་འཆད་པ་ལ་སོགས་པ་ཆོས་སྣང་བ་ལ་སོགས་པ་ལ་དེ་ནི་ཕན་པ་བྱས་ན་དགེ་བ་སྟོབས་ཆེ་ཞིང་གནོད་པ་བྱས་ན་སྡིག་པ་སྟོབས་ཆེ་བས་ན་དགེ་སྡིག་གང་བསགས་ཀྱང་སྟོབས་ཆེ་ལ་གསུངས། ཕལ་པ་རྣམས་ལ་ནི་སྟོབས་ཆུང་ངོ་གསུངས། ཡང་གཙོ་བོའི་ཞིང་ཕ་མ་དང་རིགས་ཀྱི་རྒན་པ་དང་རང་ལ་དྲིན་ཆེ་བ་རྣམས་ལ་དེ་ནི་ཁོ་རང་དེ་དག་ལ་སྦྱིན་པ་བྱིན་པའམ། དེ་ནི་ཟས་གོས་སྦྱིན་པ་ལ་སོགས་པ་ལྟ་བུ། མཆོད་སྦྱིན་བྱེད་པ་ལ་སོགས་པ་ལྟ་བུ་ལ་སྟོབས་ཆེ་ལ། དེ་ནི་ཡང་ན་གནོད་པ་དེ་དག་ལ་སྲོག་གཅོད་པ་དང་རྡུང་རྡེག་དང་མ་བྱིན་པ་ལེན་པ་ལ་སོགས་པ་ལ་སྡིག་པ་ཡང་སྟོབས་ཆེ་བ་ཡིན་པས་ན། གཞན་རྣམས་ལ་ནི་ཆུང་ངོ་གསུངས། དེ་ལྟར་གཙོ་བོའི་ཞིང་མ་ཡིན་པ་གཞན་བར་མ་རྣམས་ལ་ནི་ཆུང་ངོ་། སྙིང་རྗེའི་ཞིང་ཡུན་རིང་གི་ནད་པ་དང་ཐག་རིང་གི་མགྲོན་པོ་ལྟ་བུ་མགོན་མེད་པ་དང་། སྡུག་བསྔལ་ཅན་དང་། རང་ལ་ཡིད་བརྟན་བྱེད་པ། རང་ལ་སེམས་གཏད་ཀྱིས་ཡིད་བརྟན་བྱེད་པ་རྣམས་ལ་ཕན་པ་བྱས་ན་དགེ་བ་ཆེ་ཞིང་གནོད་པ་བྱས་ན་སྟོབས་ཆེ་ལ། སྡིག་པ་སྟོབས་ཆེ་ལ། དེ་ལྟ་བུ་མ་ཡིན་པ་རྣམས་ལ་སྟོབས་ཆུང་ངོ་། དེ་སྐད་དུ་ཡང་བཤེས་སྤྲིང་ལས། ལྟ་དང་མངོན་པར་ཞེན་དང་གཉེན་པོ་མེད། ཡོན་ཏན་གཙོ་ལྡན་བཞི་ལས་བྱུང་བའི་ལས། དགེ་དང་མི་དགེ་རྣམ་ལྔ་ཆེན་པོ་སྟེ། དེ་བས་དགེ་བ་སྒྲུབ་ལ་བརྩོན་པར་མཛོད་ཅེས་སོ། དེ་རྣམས་ཀྱི་ནང་ནས་ཀྱང་ཞིང་དང་བསམ་པ་གཉིས་གཙོ་ཆེ་སྟེ། ཀུན་སློང་དེ་དང་དེ་ནས་ཡོན་ཏན་གྱི་ཞིང་དང་གཙོ་བོའི་ཞིང་ཞེས་གོང་དུ་བཤད་པ་ལྟར་ཞིང་དང་བསམ་པ་གཉིས་པོ་དེ་གཙོ་ཆེ་སྟེ་མཛོད། ཞིང་དང་བསམ་པའི་བྱེ་བྲག་གིས་མཐོང་ཆོས་འབྲས་བུ་ཅན་གྱི་ལས་ཞེས་མཐོང་ཆོས་མྱོང་འགྱུར་ཟེར་རྒྱུ་དེ་བསམ་པ་དྲག་པོའི་སྒོ་ནས་བྱས་པ་དང་དེ་ནས་ཡུལ་གཉེན་པོ་ལ་བྱས་པ་ལྟ་བུ་དེ་ཡིན་པར་ཤེས་དུས་ལས་ཞིང་དང་བསམ་པ་གཉིས་དེ་གཙོ་ཆེ་གསུངས་ཞེས་སོ། དངོས་གཞི་ཆེན་པོ་ཞེས་བྱས་ཀྱང་སྦྱོར་བ་དང་དངོས་གཞི་རྗེས་གཉིས་མ་ཚང་ན་ནི་བྱས་ལ་མ་བསགས་པའི་ལས་ཡིན་པས་ན་རྣམ་སྨིན་མྱོང་བ་མ་ངེས། མྱོང་བ་མ་ངེས་ཏེ་དེ་རྣམ་སྨིན་གྱི་ཡོད་ཡོད་རྒྱུ་རེད་དེ། ཡིན་ན་དེ་མྱོང་བ་མ་ངེས་ཚར་དུས་ལས་བཤགས་ན་ཡང་འདི་འདྲ་གི་སྡིག་པ་དེ་བཤགས་སླ་བ་ལྟ་བུ་གསུངས་ཡོད་ལེ་རེད། དེ་ནི་སྤྱིར་བཏང་གི་ངེས་པའི་ལས་དེ་རྣམ་སྨིན་མི་མྱོང་ནས་ཐར་པ་ཐོབ་རྒྱུ་དེ་མེད་པར་དེ་ནི་ཉན་ཐོས་ཀྱི་ཐེག་པའི་སྐབས་སུ་གསུངས་པ་རེད་དེ། མ་ངེས་པའི་ལས་འདི་དག་མྱོང་མི་དགོས་པ་དེ་ནི་ཁོ་རང་ཐར་རྒྱུ་ཡོད་པ་ལྟ་བུ་གསུངས་ཡོད་ལེ་རེད་དུས་ལས། དངོས་གཞི་དེ་དཔེར་ན་སྲོག་གཅོད་ལྟ་བུ་དེ་ཆེན་པོ་ཅིག་བྱས་ན་ཡང་དང་པོ་སྲོག་གཅོད་ཀྱི་སྦྱོར་བ་མ་ཚང་། རྗེས་སུ་དེ་ནི་དེ་ལ་འགྱོད་ཀྱི་རྗེས་སུ་ཡི་རང་བ་མ་བྱས་པ་ལ་སོགས་པ། འགྱོད་པ་བྱས་རྗེས་སུ་ཡི་རང་མ་བྱས་པ་ལ་སོགས་པ་དེ་འདྲ་རེད་དེ་ཡོད་ན་རྗེས་མ་ཚང་ནི་རེད། དེ་མ་ཚང་ཚར་དུས་བྱས་ལ་མ་བསགས་པའི་ལས་ཡིན་གསུངས་རེད། དངོས་གཞི་མ་བྱས་ཀྱང་སྦྱོར་དངོས་གཉིས་ཡིད་ལ་བསམ་པ་དང་། དེ་ནི་སྲོག་གཅོད་ཀྱི་སྦྱོར་བ་བྱས། དེ་ནི་རྗེས་ཡང་དེ་ནི་ཁོ་རང་སྲོག་གཅོད་ཀྱི་སྦྱོར་བ་དེ་ལ་རྗེས་སུ་ཡི་རང་བའམ། དེ་ནི་དེ་ཡིད་ལ་བརྣག་ཅིང་འགྱོད་པ་མེད་པ་དེ་འདྲ་བྱས་བསྡད་ན། དགེ་སྡིག་བྱེད་པ་ལ་གཞན་གྱི་དགེ་སྡིག་བྱེད་པ་ལ་རྗེས་སུ་ཡི་རང་བྱེད་པ་ནི་མ་བྱས་ལ་བསགས་པའི་ལས་ཡིན་ཟེར། དཔེར་ན་རང་གི་སྦྱོར་བ་བྱས་རྗེས་བྱས་དངོས་གཞི་མ་བྱས་ན་དེའོ། དེ་ནི་མ་བྱས་ལ་བསགས་པའི་ལས་ཡིན་པས་རྣམ་སྨིན་མྱོང་ངེས་ཡིན་ཟེར། དེ་མ་ཡིན་པ་གཞན་དག་གིས་དེ་ནི་སྲོག་གཅོད་མ་བྱིན་ལེན་ལ་སོགས་པའི་སྡིག་པ་བྱེད་པ་མཐོང་འོང་དུས་དེ་ལ་རྗེས་སུ་ཡི་རང་བྱས་བཞག་ན་དེ་ཡང་ཁོ་རང་མ་བྱས་ལ་བསགས་པའི་ལས་ཡིན་པས་ན་རྣམ་སྨིན་མྱོང་བ་ངེས་པ་ཡིན་གསུངས་པ་རེད། བྱེད་པ་པོ་མང་ཉུང་གི་སྒོ་ནས་གང་ཟག་མང་པོས་གྲོས་མཐུན་པས་བྱས་ན་ནི་སྟོབས་ཆེ་ལ་ཟེར། མི་བརྒྱ་དང་སྟོང་ལ་སོགས་པ་གྲོས་བྱས་ནས་དེ་ནི་ཁོ་རང་དགེ་སྡིག་གང་བྱས་ན་དེ་སྟོབས་ཆེ་གསུངས། དེ་ནི་མི་མང་པོ་གྲོས་བྱས་པ་ལྟ་བུ་མ་ཡིན་པ་རེ་རེའང་སོ་སོར་བྱས་ན་ནི་སྟོབས་ཆུང་ངོ་། དེས་ན་དགེ་འདུན་མང་པོ་ལྷན་ཅིག་ཏུ་མདོ་ཚར་གཅིག་བཏོན་ན་དགེ་འདུན་དེ་སྙེད་ཀྱིས་མདོ་ཚར་རེ་བཏོན་པའི་བསོད་ནམས་ཐམས་ཅད་དེ་ནི་མི་རེ་རེ་ལ་ཡང་ཐོབ་རྒྱུ་ཡོད་པས་ན་བསོད་ནམས་ཀྱི་འགྱུར་ཁྱད་ཐོབ་ལ། རང་ཉིད་གཅིག་པུས་མདོ་ཚར་གཅིག་བཏོན་ན་ནི་མདོ་ཚར་གཅིག་པོ་དེའི་ཕན་ཡོན་ལས་མེད་པར་ཤེས་པར་བྱའོ། དེ་བཞིན་དུ་མི་100་གྲོས་བྱས་ནས་སེམས་ཅན་གཅིག་བསད་ན། མི་རེ་རེས་ཀྱང་སེམས་ཅན་རེ་རེ་བསད་པའི་སྡིག་པར་འགྱུར་བས་ན་སྡིག་པ་སྟོབས་ཆེ་ལ། གྲོས་མ་བྱས་པར་མི་གཅིག་གིས་བསད་ན། སེམས་ཅན་གཅིག་བསད་པའི་སྡིག་པར་འགྱུར་བས་ན། དེ་ནི་མི་100་ཡིས་སེམས་ཅན་གཅིག་བསད་པ་ལས་ཀྱང་མི་གཅིག་གིས་སེམས་ཅན་གཅིག་བསད་པ་དེ་སྡིག་པ་སྟོབས་ཆུང་ངོ་། གནས་ཀྱི་སྒོ་ནས། གཙུག་ལག་ཁང་དང་དཀོན་མཆོག་གི་རྟེན་གྱི་དྲུང་དུ་དང་བླ་མ་དང་དགེ་འདུན་བཞུགས་པའི་ས་ལ་སོགས་པ་དང་། ད་དེ་འདྲ་གི་གནས་སུ་དགེ་སྡིག་གང་བྱས་ན་སྟོབས་ཆེ། དུས་ཀྱི་སྒོ་ནས་ཡར་ངོ་གི་དང་མར་ངོ་གི་དེ་ནས་ཚེས་12་དང་ཚེས་པ་15་གཉིས་ལྟ་བུ་དུས་བཟང་བཞི་དང་། ཡང་ན་དེ་ནས་རྫོགས་པའི་སངས་རྒྱས་ཀྱི་དུས་ཆེན། དེ་ནས་ས་ག་ཟླ་བ་དང་འབུམ་འགྱུར་ཟླ་བ་དང་ལྷ་བབས་དུས་ཆེན་དང་དྲུག་པ་ཚེས་4་ཞེས་པ་ལ་སོགས་པ་ལྟ་བུའི་སངས་རྒྱས་ཀྱི་དུས་ཆེན་རྣམས་དང་། དེ་ནས་དགེ་བའི་བཤེས་གཉེན་གྱི་དུས་མཆོད་ལ་སོགས་པ་ལ་དགེ་སྡིག་གང་བྱས་ཀྱང་སྟོབས་ཆེ་ལ་གཞན་རྣམས་ལ་སྟོབས་ཆུང་ངོ་། རྟེན་གྱི་སྒོ་ནས་རབ་ཏུ་བྱུང་བ་ལ་སོགས་པ་བསླབ་པ་ཁས་བླངས་པའི་དགེ་སྡིག་གང་བྱས་ཀྱང་དགེ་བ་བྱས་ན་དགེ་བ་སྟོབས་ཆེ་ཞིང་སྡིག་པ་བྱས་ན་སྡིག་པ་སྟོབས་ཆེ་ལ། བསླབ་པ་ཁས་མ་བླངས་པའང་ཁྱིམ་པས་བྱས་ན་སྟོབས་ཆུང་ངོ་། དེ་ཡང་མདོ་ལས་བྱང་ཆུབ་སེམས་དཔའ་ཁྱིམ་པས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་རྩི་མར་གྱིས་བཀང་བའི་མར་མེ་ཞིག་དེ་བཞིན་གཤེགས་པའི་མཆོད་རྟེན་ལ་མཆོད་པ་ཕུལ་བ་བས་ཀྱང་། བྱང་ཆུབ་སེམས་དཔའ་རབ་ཏུ་བྱུང་བ་ཞིག་གིས་སྡོང་བུ་འགའ་ཞིག་སྣུམ་གྱིས་སྦགས་ཏེ་དེ་བཞིན་གཤེགས་པའི་མཆོད་རྟེན་བཞུགས་པའི་གཙུག་ལག་ཁང་གི་སྒོ་ཐེམ་སྣང་བ་ཙམ་བྱས་ན་དེ་སྔ་མ་བས་ཀྱང་བསོད་ནམས་ཆེའོ་ཞེས་གསུངས་པ་ལྟར་རོ། དེ་བཞིན་དུ་རབ་ཏུ་བྱུང་བ་ལ་འབྱུང་ཉེ་ཞིང་སྟོབས་ཆེ་བ། རྟེན་རབ་ཏུ་བྱུང་བ་གཞི་བཞག་གི་དབང་དུ་བྱས་ཏེ། རབ་ཏུ་བྱུང་བ་ལ་འབྱུང་ཉེ་ཞིང་སྟོབས་ཆེ་བ། ངན་སོང་དུ་མདའ་འཕངས་པ་ལྟར་འགྲོ་བའི་ཆོས་བཞི། ངན་སོང་དུ་མྱུར་དུ་འགྲོ་བའི་ཆོས་བཞི། ངན་སོང་དུ་སོང་ནས་སླར་ཐར་དུས་མེད་པའི་ཆོས་བཞི་དང་བཅས་ཏེ་བཞི་ཚན་གསུམ་གསུངས་པ་ལས། དེ་ནས་དང་པོ་ངན་སོང་དུ་མདའ་འཕངས་པ་ལྟར་འགྲོ་བའི་ཆོས་བཞི་ནི། བྱམས་པ་སེང་གེ་སྒྲ་ཡི་མདོ་ལས་འབྱུང་བའི་དོན་སྡོམ་སུ་བྱས་ཏེ་བཤད་ན། བསླབ་པ་ཉམས་པས་དད་རྫས་སྤྱོད། ཞེས། ཚུལ་ཁྲིམས་འཆལ་བས་ས་ནི་གོམ་པ་གང་། ཟས་ནི་ཁམ་གང་བཏུང་བ་ཆུ་ཕོར་གང་ཙམ་ཞིག་དགེ་འདུན་རྫས་ལ་ལོངས་སྤྱོད་ན་ལོག་འཚོ་ཡིན་ཏེ་དམྱལ་བར་འགྲོ་བར་གསུངས་ཞེས་པ་ལྟ་བུ་བསླབ་པ་ཉམས་པས་དད་རྫས་སྤྱོད་པ་དེ་གཅིག་ཙི། ལྟུང་བ་ཤེས་བཞིན་དུ་ཁྱད་དུ་གསོད་པ་སྟེ། དེ་ནི་དཔེར་ན་ས་བརྐོ་བ་དང་རྩྭ་གཅོད་པ་ལ་སོགས་པ་དང་ས་རིས་འབྲི་བ་ལ་སོགས་པ་དེ་དག་བདེ་བར་གཤེགས་པའི་བཅས་པའི་གི་བསླབ་བྱ་ཡིན་པ་ཤེས་བཞིན་དུ་དེ་ཁྱད་གསོད་བྱས་ནས་དེ་ནི་ལྟུང་བ་དེ་དག་དེ་ལ་བཤད་པ་དང་གཉིས། ཉེས་ལྟུང་དག་དང་ཞག་ཏུ་འགྲོགས་པ་སྟེ། ལྟུང་བ་དེ་བྱུང་ནས་བྱུང་མ་ཐག་ཏུ་ཚུལ་བཞིན་དུ་འགྱོད་ཀྱིས་བཤགས་དགོས་པ་ལ་དེ་མ་བཤགས་ནས་ཉེས་ལྟུང་དང་ཞག་ཏུ་འགྲོགས་པ་དང་བཅས་ཏེ་གསུམ། གཞན་གྱི་ཕུན་སུམ་ཚོགས་པ་ལ་སྡང་བ་དང་བཅས་ཏེ་རྣམ་པ་བཞི་སྟེ། དེ་ནི་དེ་བཞི་ནི་དམྱལ་བ་མདའ་འཕངས་བཞིན་འགྲོའི་ཆོས་ཞེས་སོ། གཉིས་པ་དམྱལ་བ་མྱུར་དུ་འགྲོ་བའི་ཆོས་བཞི་ནི། ངན་སོང་དུ་མདའ་ལྟར་འཕངས་པའི་ཆོས་བཞི་ཟེར་གྱི་དེ་རེད། ད་ངན་སོང་དུ་མྱུར་དུ་འགྲོ་བའི་ཆོས་བཞི་ཟེར་གྱི་དེ་ནི་སྤྱོད་འཇུག་ལ་སོགས་པའི་དོན་ཏེ། རྙེད་བཀུར་མང་བས་སེམས་ཁེངས་ཤིང་ང་རྒྱལ་བ་དང་གཅིག། རང་ཉིད་ཐོས་པ་ཤིན་ཏུ་མང་ཞིང་དེ་ནི་སྡེ་སྣོད་ལ་ཐོས་བསམ་མང་པོ་བྱས་བཞག་པས་དེ་གི་སེམས་ཁེངས་ནས་ང་རྒྱལ་བ་དང་གཉིས། དེ་ནས་རང་ཉིད་ཚུལ་ཁྲིམས་དང་བརྟུལ་ཞུགས་ལ་གནས་ཏེ་དེ་ནི་དེ་བྱས་འོང་དུས་ལས། དེ་ནི་དེ་ལ་བརྟེན་ནས་ང་རྒྱལ་བ་སྟེ། དེ་ཡང་མདོ་སྡུད་པ་སོགས་ལས། དེ་ནས་བྱང་ཆུབ་སེམས་དཔའ་གང་ཞིག་རང་ཉིད་ཚུལ་ཁྲིམས་དག་པ་ཡིན་པ་ལ་ང་རང་ཚུལ་ཁྲིམས་དག་པ་ཡིན་ནོ་ཞེས་རློམ་སེམས་ཞུགས་ན་དེ་ནི་ཚུལ་ཁྲིམས་འཆལ་བ་ཡིན་ཞེས་སོགས་གསུངས་པ་ལྟ་བུ་ཡིན་དུས་ལས། དེ་ནི་ཁོ་རང་ཚུལ་ཁྲིམས་དང་བརྟུལ་ཞུགས་ཀྱི་སེམས་ཁེངས་ཏེ་ང་རྒྱལ་བ་དེ་ཡང་ངན་སོང་དུ་མྱུར་དུ་འགྲོ་བའི་གི་སྡིག་པ་ཡིན་པས་ན་ཁེངས་པ་དང་། གཏེར་མང་མཛའ་བཤེས་གཅིག་ཁེངས་བཞི་ཞེས་གསུངས་ཏེ། རང་ལ་ཟས་དང་ནོར་ལ་སོགས་པ་སྟེར་མཁན་མང་བ། དེ་ནི་གཉེན་ཉེ་དུ་གྲོགས་མཛའ་བཤེས་ལ་སོགས་པ་མང་པོ་ཡོད་བསམ་ནས་དེ་གི་སེམས་ཁེངས་པ་དང་བཅས་ཏེ་རྣམ་པ་བཞི་པོ་དེ་དམྱལ་བ་མྱུར་དུ་འགྲོ་བའི་ཆོས་བཞི་ཟེར་རྒྱུ་དེ་ཡིན། ཞེས་སོ། དེ་ནས་གསུམ་པ། ངན་སོང་དུ་སོང་ནས་ཐར་དུས་མེད་པའི་ཆོས་བཞི་ཟེར་རྒྱུ་དེ་ནི་ལྟུང་བ་སྡེ་ལྔ་ཡི་ལྕི་ཡང་བསྟན་པའི་མདོ་སོགས་ཀྱི་དོན་ཏེ། དེ་ཡང་རྩ་བའི་ལྟུང་བས་གོས་པ་དང་གཅིག། དེ་ནི་མི་ཚངས་སྤྱོད་དང་རྐུ་བ་དང་མི་ལ་གསོད་པར་མི་བྱ་དང་རྫུན་དུ་སྨྲ་དང་བཅས་པ་ཡི་ཆོས་བཞི་འདི་ནི་གསུངས་པ་ཡིན་ཞེས་པ་ལྟ་བུའི་གི་རྩ་བའི་ལྟུང་བ་བཞི་པོའམ། ཡང་ན་དེ་ནི་དགེ་སློང་མ་ལྟ་བུ་ཡིན་ན་རྩ་བའི་ལྟུང་བ་བརྒྱད་པོ་ལྟ་བུ་གི་གོས་པ་དང་། བྱང་ཆུབ་སེམས་དཔའི་གི་སྐྱོན་ནི་བརྗོད་དེ། དེ་ནས་ཡུལ་བྱང་ཆུབ་སེམས་དཔའ་ལ་དེ་ནི་དེ་ལ་ཚུལ་ཁྲིམས་འཆལ་བ་ལ་སོགས་པ་དེ་འདྲ་གི་སྒོ་ནས་སྐྱོན་བརྗོད་པ་དང་གཉིས། དམ་པའི་ཆོས་ལ་འཁུ་ཞིང་། ཐེག་པ་ཆེན་པོའི་དམ་པའི་ཆོས་སྤང་བའམ་ཡང་ན་དེ་ནི་སངས་རྒྱས་ཀྱི་བསྟན་པ་ལ་འཁུ་ཞིང་སངས་རྒྱས་ཀྱི་བསྟན་པ་ལ་ཞེ་ནས་སྡང་བ་ལྟ་བུ་གི་དེ་ནི་ཉེས་པ་དང་བཅས་ཏེ་གསུམ། དེ་ནས་རང་གི་རྒྱུད་ལ་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་མེད་ཞེས་པ་ལྟ་བུའི་གི་ལོག་པར་ལྟ་བ་འཛིན་པ་རྣམས་དང་བཅས་ཏེ་བཞི་པོ་དེ་རྣམས་ནི་དམྱལ་བ་ནས་ཐར་དུས་མེད་པའི་ཆོས་བཞི་ཡིན། ཞེས་ཏེ་ལུང་རྣམས་ནི་མང་བས་འཇིགས་ནས་མ་བྲིས་སོ། ཀུན་སློང་གི་སྒོ་ནས་ཞེ་སྡང་གིས་ཀུན་ནས་བསླངས་པའི་ལས་རྣམས། འདོད་ཆགས་སོགས་གཞན་གྱིས་ཀུན་ནས་བསླངས་པའི་མི་དགེ་བ་གཞན་ལས་སྟོབས་ཆེ་སྟེ། ཉེ་བར་འཁོར་གྱིས་ཞུས་པའི་མདོ་ལས། ཐེག་པ་ཆེན་པོ་ལ་ཞུགས་པའི་བྱང་ཆུབ་སེམས་དཔས། བསྐལ་པ་འབུམ་དུ་འདོད་ཆགས་ཀྱི་ལས་ཀུན་ཏུ་སྤྱོད་པ་བས་ཀྱང་ཟེར། བསྐལ་པ་འབུམ་གཅིག་གི་བར་དུ་འདོད་ཆགས་ཀྱིས་ཀུན་ནས་བསླངས་པའི་མི་དགེ་བའི་ལས་སྤྱད་པ་ལས་ཀྱང་། ད་དུང་མི་དགེ་བའི་ཀུན་ཏུ་སྤྱོད་པ་ལས་ཀྱང་། ཡུལ་སེམས་ཅན་སུ་ཡང་རུང་བ་ཞིག་ལ་ཁོང་ཁྲོ་བའི་སེམས་ཐེངས་གཅིག་ཙམ་སྐྱེ་བས་སྡིག་པ་ཆེའོ་ཞེས་གསུངས་པས་སོ། དེ་ནས་སྤྱིར་བཏང་གི་ཡང་འདོད་ཆགས་ཀྱི་ལས་བརྒྱ་བསགས་པ་བས་ཞེ་སྡང་གི་ལས་གཅིག་གི་ཉེས་པ་ཆེ་ཞེས་པ་ལྟ་བུ་སོགས་དེ་ནས་གསུངས་ཡོད་དེ། ད་དེ་ནི་མདོ་འདི་དང་བསྡུར་བཞག་ན་ཆུང་ཆུང་ཡིན། མདོ་འདི་གི་ནང་དུ་བསྐལ་པ་འབུམ་དུ་དེ་ནས་འདོད་ཆགས་ཀྱིས་ཀུན་ནས་བསླངས་ཏེ་དེ་ནས་ལས་མི་དགེ་བ་བསགས་པ་ལས་ཀྱང་། ཡུལ་སེམས་ཅན་སུ་ཡང་རུང་བ་ཞིག་ལ། དེ་ནི་ཁོང་ཁྲོ་བའི་སེམས་ཐེངས་གཅིག་ཙམ་སྐྱེས་ན་དེ་གི་སྡིག་པ་ཆེ་གསུངས་ཀྱི་ཡོད་ཞེས་གསུངས་པས། དེ་བཞིན་དུ་ཡུལ་ཁྱད་པར་ཅན་ལ་ཁོང་ཁྲོ་བའི་སེམས་སྐད་ཅིག་མ་གཅིག་སྐྱེས་ནའང་བསྐལ་པ་བརྒྱ་སྟོང་དུ་བསགས་པའི་དགེ་བའི་རྩ་བ་ཐམས་ཅད་དུས་གཅིག་ལ་འཇོམས་པར་གསུངས་ཏེ། སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཞེས་བྱང་ཆུབ་སེམས་དཔའ་དམན་པས་བྱང་ཆུབ་སེམས་དཔའ་མཆོག་ལ་ཁོང་ཁྲོ་བ་བྱས་པའི་གི་ཉེས་དམིགས་གསུངས་པ་ཡིན་པས་ན་ཞེས་བྱ་བ་ལ་སོགས་པ་དང་། དེ་ནས་འཇུག་པ་ལས་ཀྱང་བྱང་སེམས་མཆོག་གིས་དམན་པ་ལ་ཁྲོས་པའི་དབང་དུ་བྱས་ཏེ། སྦྱིན་དང་ཁྲུས་སོགས་དགེ་བ་བསྐལ་པ་བརྒྱར་བསགས་པ་སྐད་ཅིག་གིས་འཇོམས། དེ་ཡི་ཕྱིར་མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་ཞེས་གསུངས་སོ། དགོས་ཆེད་ཀྱི་སྒོ་ནས་དགེ་སྡིག་གང་བྱས་ཀྱང་གཞན་དོན་དུ་བྱེད་པ་སྟོབས་ཆེ་ལ། རང་གཅིག་པུའི་དོན་དུ་བྱེད་པ་དེ་སྟོབས་ཆུང་ངོ་། འདི་ནི་འཐད་པ་དམ་བཅས་པ། ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་བྱེད་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། ཞེས་པ་ལྟ་བུ། དེ་ནི་གཞན་སེམས་ཅན་གྱི་དོན་དུ་དགེ་བ་བྱས་པ་ལ་དགེ་བ་སྟོབས་ཆེན་འབྱུང་བའི་ཚུལ་ནི་འཐད་པ་བཞི་དང་བཅས་པ་ཡོད་པ་ཤེས་པ་ལྟ་བུ་ཡིན་དུས་ལས། གཞན་དོན་དུ་བྱེད་པ་སྟོབས་ཆེ་ལ། རང་དོན་དུ་བྱེད། རང་གཅིག་པུའི་དོན་དུ་བྱེད་པ་སྟོབས་ཆུང་ཞེས་སོགས་གསུངས་པ་རེད། དེས་ན་གང་ཟག་གཞན་གྱི་ཆེད་དུ་སྡིག་པ་བྱས་ཀྱང་རྣམ་སྨིན་ནི་བྱེད་པ་པོ་རང་ལ་འབྱུང་གི། གཞན་དག་གིས་རྣམ་སྨིན་གྱི་སྐལ་བ་མི་ལེན་ཏེ། བཤེས་སྤྲིང་ལས། ཁྱོད་ཀྱིས་བྲམ་ཟེ་དགེ་སློང་ལྷ་དང་ནི། མགྲོན་དང་ཡབ་ཡུམ་སྲས་དང་བཙུན་མོ་དང་། འཁོར་གྱི་སླད་དུ་སྡིག་པ་མི་བགྱིད་དེ། དམྱལ་བའི་རྣམ་སྨིན་བཀལ་ནུས་འགའ་མ་མཆིས་ཞེས། དེ་ནས་བྲམ་ཟེ་དང་དགེ་སློང་གི་ཆེད་དང་ལྷ་ཡི་ཆེད་དང་མགྲོན་པོའི་ཆེད་དང་ཕ་དང་མ་ཡི་ཆེད་དང་སྲས་དང་བཙུན་མོའི་ཆེད་ལ་སོགས་པ་དང་འཁོར་གཡོག་གི་ཆེད་དུ་སྡིག་པ་བྱས་བཞག་ན་ཡང་། དེ་ནི་ཁོ་རང་སྡིག་པ་དེ་རང་གིས་མྱོང་དགོས་རེད་མ་གཏོགས་གཞན་དེ་དག་གིས་སྡིག་པའི་སྐལ་བ་ལེན་ལེ་མ་རེད་དུས་ལས། དམྱལ་བའི་རྣམ་སྨིན་བཀལ་ནུས་འགའ་མ་མཆིས་ཞེས་གསུངས་པ་དང་། སྤྱོད་འཇུག་ལས་ཀྱང་རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱས་པའི་སྡིག། མི་བཟད་གང་ཡིན་འདི་ན་གནས་ཞེས། མཛའ་དང་མི་མཛའ་རྣམས་ཐམས་ཅད་ནི་རང་གིས་བསྐྱངས་ཀྱང་དེ་ནི་བསྐྱངས་པའི་མཐའ་མེད་པས་ན་ཁོ་རང་དག་ཐམས་ཅད་འདུས་བྱས་མི་རྟག་པ་ཡིན་པའི་ཕྱིར་ན་ཁོ་རང་འདས་སོང་ལེ་རེད། འགའ་རེ་ཤི་སོང་ལེ་རེད། འགའ་རེ་དེ་ནི་ད་ལྟ་དེ་ནི་མཛའ་བཤེས་ཀྱི་རྣམ་པ་དེ་ཕར་འགྱུར་ནས་དགྲ་ཡི་རྣམ་པ་ཅན་དུ་དེ་ནི་གྱུར་ཏེ་ཡོད་ན་ཤེས་ཀྱི་མ་རེད། ཡིན་ན་ཡང་དེ་དག་གི་དོན་དུ་འགྲངས་འདུ་གཉེན་སྐྱོང་སོགས་བྱས་པའི་གི་སྡིག་པ་ནི་མི་བཟད་པ་གང་ཡིན་པ་དེ་འདི་ན་སྒུག་པ་བཞིན་དུ་གནས་འདུག་ལེ་མ་གཏོགས་དེ་ནི་མེད་ལེ་རེད་ཡོད་ལེ་མ་རེད་ཞེས་གསུངས་པ་རེད། ཞེས་གསུངས་སོ། མདོར་ན་ལས་དགེ་སྡིག་ཏུ་འཇོག་པ་ཕལ་ཆེར་ལས་རང་གི་ངོ་བོ་བས་ཀྱང་ཀུན་སློང་གཙོ་ཆེ་བ་ཡིན་གསུངས་པ་རེད། དེ་ནི་ལས་ཐམས་ཅད་ལ་ནི་གཙོ་ཆེ་བ་དེ་ཀུན་སློང་རེད་དེ་ཡོད་ལེ་རེད། དེ་ཡིན་དུས་གོང་དུ་རིན་ཆེན་ཕྲེང་བའི་གི་མི་དགེ་བའི་སྐབས་སུ་ལུང་དྲངས་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བྱས་ལས་ནི་མི་དགེ་བ་གསུངས་བཞག་པ་ནང་བཞིན། དེ་ནི་ཀུན་སློང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་སློང་ཚར་ནས་བཟུང་སྟེ། དེ་ནི་དངོས་གཞི་ལས་ཀྱི་ངོ་བོ་དེ་ཆོས་དགེ་བ་ལྟར་སྣང་བསྡད་ཡོད་ན་ཡང་དོན་དུ་མི་དགེ་བ་རེད་དེ་ཡོད་ལེ་རེད་མ་གཏོགས་དགེ་བ་གཏན་ནས་རེད་ཡོད་ལེ་མ་རེད། དཔེར་ན་གཞན་ཟིལ་གྱིས་མནན་པའི་ཆེད་དུ་ཐོས་པ་སྒྲུབ་པའམ། གཞན་ཟིལ་གྱིས་མནན་པའི་ཆེད་དུ་དེ་ནི་རི་ཁྲོད་དུ་སྒོམ་བྱེད་པའམ། དེ་ནི་ཡང་ན་རྙེད་བཀུར་དང་སྙན་གྲགས་སོགས་ལ་ཆགས་ཤིང་ཞེན་པས་ཀུན་ནས་བསླངས་ཏེ་དེ་ཐོས་བསམ་སྒོམ་གསུམ་ལ་སོགས་པ་གང་ཞིག་ན་ལྟར་སྣང་ལ་ནི་དགེ་བ་རེད་དེ་ཡོད་ལེ་རེད། ཁོ་ཐོས་བསམ་སྒོམ་གསུམ་དམ་པའི་ཆོས་ལ་ཐོས་བསམ་སྒོམ་གསུམ་བཟོ་ནས་ཞུ་ཡོད་ལེ་རེད། ཡིན་ན་ཡང་དོན་དུ་ཀུན་སློང་གི་དབང་གིས་ནི་དེ་ནི་མི་དགེ་བ་རེད་མ་གཏོགས་དགེ་བ་གཏན་ནས་ཐོབ་ཡོད་ལེ་མ་རེད། དེ་འདྲ་དང་ཡང་ཀུན་སློང་མ་ཆགས་ཞེ་སྡང་གཏི་མུག་མེད། དེ་བྱས་ལས་ནི་དགེ་བ་ཡིན་ཞེས་གསུངས་པ་ནང་བཞིན་གྱི་དེ་ནས་བྱམས་པ་དང་སྙིང་རྗེ་དང་ཤེས་རབ་ཆེན་པོས་ཀུན་ནས་བསླངས་ཏེ་བྱས་པའི་གི་དེ་ནི་ངོ་བོ་ཕར་ལྟ་ས་ལས་སྡིག་པ་འདྲ་པོ་དཔེར་ན་སྲོག་བཅད་པ་ལྟ་བུ་འདྲ་ཅིག་སྣང་བསྡད་ཡོད་ན་ཡང་དོན་དུ་དགེ་བ་ཡིན་པ་ནི་འདིར། དཔེར་ན་དེད་དཔོན་ཐབས་ལ་མཁས་པས་མི་ནག་མདུང་ཐུང་ཅན་བསད་པ་ལྟ་བུ། ལས་རང་ངོས་ནས་ཕར་ལྟ་ས་ལས་མི་དགེ་བ་ལྟར་སྣང་སྟེ། དེ་ནི་བྱང་ཆུབ་སེམས་དཔའ་ཞིག་གིས་མི་ཞིག་བསད་བཞག་པ་དེ་ཡང་ཀུན་སློང་གི་བསམ་པ་ཆེད་དུ་བསམ་ནས་བསད་བཞག་པ་ཡིན་མོད་ཀྱང་། དེ་ནི་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་སློང་བའི་སྟོབས་ཀྱིས་ཏེ་ཀུན་སློང་ཤིན་ཏུ་བཟང་བས། བསྐལ་པ་དགུ་ཁྲིའི་ཚོགས་རྫོགས་པར་བཤད་པ་ལྟ་བུ་བསྐལ་པ་མང་པོའི་ཚོགས་འདུམ་པའི་དགེ་བར་གསུངས་པ་བཞིན་ནོ། དེ་ དེ་ནི་དེ་ཡིན་དུས་ལས། བསམ་པ་དགེ་དང་མི་དགེའི་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་མི་འགྲོ་ཞེས་འཇིགས་མེད་གླིང་པས་གསུངས་པ་བཞིན་དུ་ལས། དེ་ནི་ཁོ་རང་བསམ་པ་དགེ་སྡིག་ཅི་ཡིན་ན་དེ་གི་དབང་དུ་བྱས་ནས་ལུས་ངག་གི་ལས་དེ་བསམ་པ་དེའི་རྗེས་སུ་འབྲངས་ཏེ་དགེ་སྡིག་ཏུ་འགྱུར་བ་མ་གཏོགས། ཕར་ལྟ་ས་གི་དེ་ནི་གཟུགས་བརྙན་དགེ་བ་རེད་གི་གཟུགས་བརྙན་མི་དགེ་བ་རེད་གི་ཞེས་པའི་དེ་ནི་དགེ་སྡིག་ཏུ་འགྱུར་བའི་གི་སྐབས་ཡོད་པ་མ་ཡིན་པས་ན་བསམ་པའི་རྗེས་སུ་འགྲོ་དགོས་རེད་གསུངས་པ་རེད། དེ་སྐད་དུ་ཡང་ཆོས་ཀྱི་ས་བོན་གྱིས། གཞན་གྱི་དོན་གྱི་སེམས་བརྟན་པས་ཕམ་པ་བཞི་པོ་ཤེས་ན་ཡང་། ཉན་ཐོས་རྣམས་ཀྱི་སྡིག་པ་དེ་བྱང་ཆུབ་སེམས་དཔའི་དགེ་ཆེན་ཡིན་ཞེས། གཞན་ཕན་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་བྱང་ཆུབ་ཀྱི་སེམས་བརྟན་པས་གསུངས་པ་དེ། དེ་ནི་ཁོ་རང་བྱང་སེམས་བརྟན་པོ་དང་ལྡན་པ་རང་འདོད་ཡིད་བྱེད་ཀྱི་འཁྲི་བ་མེད་པ་དེ། མི་བརྟན་པ་ཡིན་ན་སྐབས་གཅིག་བྱང་སེམས་འདྲ་ཅིག་ཡོད་ཀྱང་སྐབས་གཅིག་རང་འདོད་ཀྱི་འཁྲི་བ་ཞུགས་འགྲོ་བ་འདྲ་པོ་དེ་འདྲ་རེད་འགྲོ་ལེ་རེད་དེ། དེ་འདྲ་མ་ཡིན་པ་གཞན་དོན་གྱི་སེམས་བརྟན་ཞིང་རང་འདོད་ཡིད་བྱེད་ཀྱི་འཁྲི་བ་མེད་པས། མི་ཚངས་སྤྱོད་དང་རྐུ་བ་དང་ཞེས་པ་ལ་སོགས་པ་དེ་ནི་གཞན་ཕན་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་ཕམ་པ་བཞི་པོ་ལྟ་བུ་ལ་ཤེས་ན་ཡང་། ཉན་ཐོས་ཀྱི་ལུགས་ཀྱི་དབང་དུ་བྱས་ན་ནི་ཕམ་པ་བཞི་པོ་ཤེས་ནས་བཟུང་སྟེ་ཁྱོད་ཀུན་སློང་ཅི་ཡིན་ན་འདྲ་སྟེ་རྩ་བའི་ལྟུང་བ་བྱུང་བ་ཡིན་པས་ན་དེ་ཁོ་རང་ཕམ་པའི་ལྟུང་བ་མ་གཏོགས་འགྲོ་ས་ཡོད་མ་རེད་དེ། འོན་ཀྱང་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོའི་སྡེ་སྣོད་ཀྱི་དབང་དུ་བྱས་ན་ནི་ཀུན་སློང་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཤིང་བྱང་ཆུབ་ཀྱི་སེམས་བརྟན་པས་ཀུན་ནས་བསླངས་པའི་དབང་གིས་དེ་ནི་དེ་ལ་བརྟེན་ནས་ཚོགས་རྫོགས་པ་མ་གཏོགས་དེ་ནི་ཕམ་པ་བཞི་པོ་ཤེས་པས་ལྟུང་བ་མེད་པ་ལྟ་བུ་ཡིན་དུས་ལས་བྱང་ཆུབ་སེམས་དཔའི་དགེ་ཆེན་ཡིན་ཞེས་སོ། དེ་བཞིན་དུ། རང་གི་ཀུན་སྤྱོད་ལ་གཞན་ཡིད་ཆེས་ནས་རྙེད་བཀུར་ཐོབ་པའི་ཆེད་དུ་ཟེར། དེ་ནི་རང་གི་ཀུན་སྤྱོད་ཞི་དུལ་གྱི་རྣམ་པ་ཅན། ཡང་ན་དེ་ནི་ལོངས་སྤྱོད་ལ་ཆགས་ཞེན་མེད་པའི་རྣམ་པ་འདྲ་པོ་གཅིག་དང་། ཡང་ན་དམན་ས་འཛིན་པའི་རྣམ་པ་འདྲ་པོ་གཅིག་དང་། ཡང་ན་ཤེས་རབ་ཆེ་བའི་རྣམ་པ་འདྲ་པོ་དང་། དེ་དང་དེ་ལ་སོགས་པ་གཞན་ཡིད་ཆེས་ནས་རང་གི་རྙེད་བཀུར་ཐོབ་པའི་ཆེད་དུ་ལས་སྒོ་གསུམ་དགེ་བ་ལ་སྦྱོར་བ་སོགས་ནས་ཟེར། གཞན་གྱི་ལྟ་སྣང་ལ་དེ་ནི་ཚུལ་འཆོས་ལྟ་བུ་བྱས་ཏེ་རང་གི་སྒོ་གསུམ་དགེ་བ་ལ་སྦྱོར་བ་སོགས་ནས་ཕར་ལྟ་ས་ལས་སྒོ་གསུམ་དགེ་བ་ལ་སྦྱོར་འདུག་ཞུ་ཡོད་དུས་ལས་ཁྲ་དགེ་བ་ལྟར་སྣང་ཡང་། དོན་དུ་ཀུན་སློང་དེ་ནི་རྙེད་བཀུར་ཐོབ་པའི་ཆེད་དུ་སྟེ་འདོད་ཆགས་ཀྱིས་ཀུན་ནས་བསླང་བ་ལྟ་བུ་རེད། དེ་ནི་ཡང་ན་གཞན་དགྲ་བོ་ལྟ་བུ་ཟིལ་གྱིས་གནོན་པའི་ཆེད་དུ་ཐོས་བསམ་སྒོམ་གསུམ་ལྟ་བུ་བྱེད། ཡང་ན་དེ་ནི་ཁོ་རང་མཚམས་བསྙེན་སྒྲུབ་ལྟ་བུ་ད་དེ་འདྲ་བྱེད་འདུག་ཞུ་ཡོད་ཁ་བྱས་ན་ནི། དེ་ནི་དཔེར་ན་རྗེ་མི་ལ་རས་པས་དེ་ནི་རང་གི་དགྲ་བོ་ཨ་ཁུ་དང་ཨ་ནེ་ལ་དེ་ནི་ཁོ་རང་ལན་ལེན་པའི་ཆེད་དུ་ལས་མཐུ་སློབ་ཏུ་སོང་བ་ལྟ་བུ། དེ་ནི་མཚམས་འདུག་ཡ་ལས་འདྲ་པོ་ད་མཐུ་ཡི་ཆེད་དུ་མཚམས་འདུག་ཡ་ལས་འདྲ་པོ་ད་དེ་འདྲ་ཐམས་ཅད་ཡིན་ཁ་བྱས་ན་ནི། ལྟ་སྣང་དགེ་བ་ལྟར་སྣང་ཡང་། མཚན་མའི་རྣམ་གཡེང་ཞེས་བྱ་བ་མི་དགེ་བ་འབའ་ཞིག་ཡིན་ཏེ། དེ་ནི་དཔེར་ན་རྔོན་པས་ངུར་སྨྲིག་གི་གོས་གྱོན་ནས་རི་དྭགས་བསད་པ་དང་། གཡོ་ཅན་གྱིས་རི་དྭགས་ཀྱི་རྔ་མ་བསྟན་ནས་བོང་ཤ་བཙོང་བ་དང་གནས་འདྲ་བའི་ཕྱིར་རོ་གསུངས། དེ་ཡིན་དུས་ཁོ་རང་ཚོང་པ་རྣམས་ཀྱིས་དེ་ནས་ཚོང་བྱེད་དུས་ལས་རང་ལ་ནོར་ལ་སོགས་པ་མང་པོ་ཅིག་ཐོབ་པའི་ཆེད་དུ། དེ་ནས་གོང་ཆུང་ས་ག་ཤེད་འགྲོ་ནས་ཚུར་ཉོ། གོང་ཆེན་པོ་ཁུག་ས་ཅིག་ལས་ཕར་བཙོང་ནས་ནོར་སྒྲུབ་ཤེས་ཡོད་རེད། དེ་ནས་དེ་དང་འདྲ། དེ་ནས་རང་གིས་ཡང་རྙེད་བཀུར་ཐོབ་པའི་ཆེད་དུ་ཐོས་པ་བྱེད། བསམ་པ་བྱེད། དེ་ནས་སྒོམ་པའམ་སྒྲུབ་པ་བྱེད། ད་འདྲ་བྱེད་བསྡད་ན། དེ་ནས་དེའོ། དེ་ནས་ཁོ་རང་ཚོང་པ་གིས་ཚོང་བྱེད་རྒྱུ་དེ་རྒྱུ་གི་དངོས་པོ་དེ་བརྗེས་ནས་ཚོང་བྱེད་ཤེས་ཡོད་རེད། དེ་ནས་ང་ཚོའི་གི་ཚོང་བྱེད་འདྲ་པོ་དེ། དེ་ནས་ཐོས་བསམ་སྒོམ་གསུམ་གྱིས་དེ་ནས་རྒྱུ་སྒྲུབ་ས་བཟོ་ནས་ཚོང་བྱེད་ཤེས་ཡོད་རེད། དེ་མ་གཏོགས་དེ་ནས་ཁོ་རང་རྣམ་པ་འདྲ་པོ་འདྲ་ཅིག་རེད་དེ་ཡོད་རེད། དེ་ཡང་ཆགས་སྡང་གིས་ཆགས་སྡང་འཛིན་ན་འདི་ལྟ་བུ་གཙོ་བོ་ཚོང་གི་དོན་ཡིན་ན་འདོད་ཆགས་ཀྱིས་ཀུན་ནས་བསླང་བཞག་ཡོད་རེད། དེ་ད་རེས་བཤད་པ་བཞིན་དུ་གཞན་ཟིལ་གྱིས་གནོན་པ་ལ་སོགས་པའི་ཆེད་དུ། དགྲ་བོ་ལྟ་བུ་ཟིལ་གྱིས་གནོན་པའི་ཆེད་དུ་མཚམས་བསྙེན་སྒྲུབ་ལ་སོགས་པ་དེ་འདྲ་བྱེད་ལེ་ཡིན་ན། དེ་ཞེ་སྡང་གིས་ཀུན་ནས་བསླང་བ་རེད་དེ་ཡོད་རེད། དེ་འདོད་ཆགས་ཞེ་སྡང་གཏི་མུག་གི་དེ་བྱེད་ལས་ནི་མི་དགེ་བ་ཞེས། གཏི་མུག་གསུམ་དེ་བྱེད་ལས་ནི་མི་དགེ་བ་ཟེར་གྱི་དེ་མ་གཏོགས་འགྲོ་ས་མེད་དུས་ལས་གནས་འདྲ་བའི་ཕྱིར་རོ་གསུངས། དེ་སྐད་དུ་ཡང་རྗེ་ས་པཎ་གྱིས། རི་དྭགས་རྔ་མ་མ་བསྟན་ན། བོང་ཤ་འཚོང་བར་མི་ནུས་ལྟར། དེ་བཞིན་བཟང་སྤྱོད་མ་བསྟེན་ན། ལོག་པའི་ཆོས་ཀྱིས་བསླུ་མི་ནུས་ཟེར། དེ་ནི་ཁོ་རང་བོང་བུ་གི་ཤ་འདྲ་པོ་ཅིག་བཙོང་དགོས་ན། བོང་ཤ་མི་ཟ་མཁན། བོང་ཤ་ལ་བཙོག་པ་བརྩི་འདུག་ས་གི་ཡུལ་ལ་བཙོང་དགོས་ན་ཉོ་མཁན་དེ་ཅིག་རྙེད་ལ་མ་རེད། དེ་ཉོ་མཁན་རྙེད་པའི་ཐབས་ཅི་བཙལ་དགོས་རེད་ཟེར་དུས། དེ་ནི་ཤ་བ་འདྲ་པོ་ཅིག་གིས་རྔ་མ་ཅིག་ཁུར་འགྲོ་ནས། འདི་ནི་ཤ་བ་གི་ཤ་རེད་ཟེར་བཞག་དུས། དེ་ནི་གཞན་དག་གིས་དེ་ཡིན་ནོ་ཤེས་ནས་ཉོ་འགྲོ་ལེ་རེད། དོན་དུ་ཤ་བ་གི་ཤ་ཡིན་ལེ་མ་རེད་དེ། ཁོ་གིས་གཡོ་སྒྱུ་བྱས་ནས་རི་དྭགས་ཀྱི་རྔ་མ་བསྟན་ནས་བོང་ཤ་བཙོང་བཞག་ལེ་རེད། དཔེ་དེ་དང་འདྲ་བ། དེ་ནི་སྤྱོད་ལམ་ཞི་དུལ་འདྲ་པོ་ཅིག་དང་། དེ་བཞིན་དུ་ཐོས་བསམ་སྒོམ་པ་འདྲ་པོ་ཅིག་ད་དེ་འདྲ་གི་བཟང་པོའི་སྤྱོད་པ་ཅིག་གཞན་ངོ་ལ་མ་བསྟན་ན། དེ་ཁོ་ལ་རྙེད་པ་དང་བཀུར་སྟི་གཏོང་མཁན་གཞན་འོང་ལེ་མ་རེད་དུས། དེའི་ཆེད་དུ་དེ་ནི་ཁོ་རང་བཟང་སྤྱོད་བསྟེན་པ་ལྟ་བུ་དེ་འདྲ་ཡིན་ན་ནི། བཟང་སྤྱོད་དེ་རི་དྭགས་ཀྱི་རྔ་མ་ལྟ་བུ་རེད། དེ་ནི་ཁོ་རང་ཕུགས་ལས་རྙེད་བཀུར་དོན་དུ་གཉེར་བ་དེ། དེ་ནི་བོང་ཤ་བཙོང་བ་ལྟ་བུ་རེད་དུས་ལས་ལོག་པའི་ཆོས་ཀྱིས་བསླུ་བར་མི་ནུས་སོ་གསུངས་ཞེས་སོ། དེས་ན་དགེ་སྡིག་ཐམས་ཅད་ཀྱི་རྩ་བ་རང་གི་སེམས་དགེ་མི་དགེ་ལ་རག་ལས་པའི་ཕྱིར་གསུངས། དེ་ནི་དེ་ཡིན་དུས་ཕྱི་རོལ་ནི་མི་གཅིག་གིས་ཁྱོད་ཀྱི་དགེ་བ་བཟོ་ཤེས་ཀྱི་ཟེར་ནས་ཐག་བཅད། ཡང་ན་ཁྱོད་ཀྱི་མི་དགེ་བ་བཟོ་ཤེས་ཀྱི་ཟེར་ནས་ཐག་བཅད་དགོས་ན་བཅད་ཐབས་དཀའ་མོ་ཡིན་ལེ་རེད། དེ་ནི་མི་གཞན་དག་གིས་དེ་སྡིག་མཁན་སྡིག་རྒན་སྤྲང་མོ་ཡོད་ལེ་རེད་ཟེར་བཤད་རྒྱུ་འདྲ་པོ། དེ་ཆོས་པ་སྤྲང་མོ་ཡོད་ལེ་རེད་ཟེར་བཤད་རྒྱུ་འདྲ་པོ་དེ་འདྲ་ཡོད་སྲིད་པ་རེད། དེ་ནི་དེ་ཚོ་ཁོ་རང་སྡིག་རྒན་རེད་ཟེར་ན་སྡིག་རྒན་ཡིན་པའི་ངེས་པ་དང་། ཆོས་པ་རེད་ཟེར་ན་ཆོས་པ་ཡིན་པའི་ངེས་པ་ཡོད་ལེ་མ་རེད། ད་དེ་ངོ་མ་དེ་སུ་གིས་ཤེས་ཟེར་དུས་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་པས་ན་རང་རང་སོ་སོ་དེ་གིས་ཤེས་ལེ་རེད་འདུག་ལེ། དེ་ནི་འདི་ཐམས་ཅད་ཀྱི་དོན་ཡང་རང་གི་དགེ་བའི་བཤེས་གཉེན་དེ་རང་གིས་བྱས་ནས། དེ་ནི་རང་སེམས་དེ་རང་གིས་ཞུ་དག་ཕུལ་ནས་རང་གི་ཀུན་སློང་དེ་བཅོས་དགོས་རྒྱུ་དེ་གལ་ཆེན་པོ་རེད་འདུག་ལེ། རྩ་བ་རང་གི་སེམས་དགེ་མི་དགེ་ལ་རག་ལས་པའི་ཕྱིར། རྟག་ཏུ་སེམས་དགེ་བའི་ཐབས་ལ་འབད་པར་བྱ་སྟེ། བཤེས་སྤྲིང་ལས། གཉེན་དང་བྲལ་ལ་མང་དུ་སྨོས་ཅི་འཚལ། ཕན་པའི་གདམས་ངག་དོན་པོ་འདི་ལགས་ཏེ། ཆོས་ཀྱི་ཐུགས་བསྡུ་མཛོད་ཅིག་བཅོམ་ལྡན་གྱིས། སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས་ཟེར། ད་སྤྱོད་འཇུག་ལས་མང་དུ་བཤད་དང་ཅི་ཞིག་དགོས། བྱིས་པས་རང་གི་དོན་བྱེད་དང་། ཐུབ་པས་གཞན་གྱི་དོན་བྱེད་པ། འདི་གཉིས་ཀྱིས་ནི་ཁྱད་ལ་ལྟོས། ཞེས་གསུངས་པ་བཞིན་དུ་ལས། ད་འདི་ར་ཡང་མང་དུ་བཤད་དགོས་ལེ་མ་རེད་གསུངས་པ་ལེ་རེད། དེ་ནི་ཅི་ཟེར་དགོས་རེད་གོ། ཁྱོད་རང་གི་ཐུགས་དེ་ཞི་ཞིང་དུལ་བ་མཛོད་ཟེར་དུས་སེམས་དེ་ཞི་ཞིང་དུལ་བ་མཛད་ནས། དེ་ནས་སེམས་དེ་ཆོས་སུ་འགྲོ་ལེ་གྱི་བྱས་བསྡད་ན། དེ་ནི་ཆོས་ཁོ་རང་མང་པོ་བཤད་ན་ཉུང་ཉུང་བཤད་ན་རྩ་བ་དེ་ལ་ཐུག་བསྡད་ཡོད་དུས། སེམས་ནི་ཆོས་ཀྱི་རྩ་བ་ལགས་པར་ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཡོད་རེད་ཟེར་གྱི་དང་། སྤྱོད་འཇུག་ལས། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། དེ་ལ་སེམས་དེ་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས། སེམས་ཀྱི་གླང་པོ་ཡན་བཏང་བས། མནར་མེད་གནོད་པ་བྱེད་པ་ལྟར། གླང་ཆེན་མ་ཐུལ་མྱོས་པ་ཡིས། འདི་ན་དེ་འདྲའི་གནོད་མི་བྱེད། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ་འོང་། ཞེས་སོགས་དེ་ནི་དེ་འདྲ་བྱས་ནས་གསུངས་ཡོད་རེད། གལ་སྲིད་བྱང་ཆུབ་སེམས་དཔའི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དང་། བསླབ་པ་ཤེས་རབ་ཀྱི་བསླབ་པའམ། ཡང་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཏེ། དེ་ལྟ་བུའི་བསླབ་པ་བསྲུང་བར་འདོད་པ་ཡིས་རབ་ཏུ་བསྒྲིམས་ནས་རང་གི་སེམས་དེ། དེ་ནི་ཁོ་རང་དྲན་པ་དང་ཤེས་བཞིན་གྱི་སྒོ་ནས་བསྲུང་དགོས་རེད། སེམས་བསྲུང་བ་མ་བྱས་ན་དེ་ནི་བསླབ་པ་དེ་བསྲུང་ཐུབ་ལེ་མ་རེད་གསུངས་པ་རེད། སེམས་ཀྱི་གླང་པོ་ཡན་བཏང་བས་ཟེར། སེམས་གླང་ཆེན་སྨྱོན་པ་ལྟ་བུ་དེར་འདུལ་སྦྱོང་མ་བྱས་ནས། དེ་ནི་དྲན་པ་དང་ཤེས་བཞིན་གྱི་འདུལ་སྦྱོང་མ་བྱས་ནས་ཁ་ཡན་དུ་བཏང་བཞག་ན། དེ་ནི་དེ་གི་དམྱལ་བ་མནར་མེད་ཀྱི་ནང་དུ་འཕེན་འོང་ལེ་རེད་འདུག་ལེ། དེ་ནི་སེམས་ཀྱི་གླང་པོ་དེ་གི་ཆགས་སྡང་བྱས། དེ་ལ་བརྟེན་ནས་ལས་བསགས་ནས་མནར་མེད་དུ་འཕེན་འོང་ལེ་རེད་འདུག་ལེ། མནར་མེད་ཀྱི་གནོད་པ་བྱེད་པ་ལྟར། དེ་ནི་འཇིག་རྟེན་གྱི་ཁམས་འདི་ན་དགྲ་རྣམས་ཕན་ཚུན་འཐབ་དུས་ལས། གླང་པོ་ཆེ་ལ་དེ་ནི་མྱོས་བྱེད་ཀྱི་བཏུང་བ་བླུད་ནས། དེ་ནི་མྱོས་སུ་བཅུག་སྟེ་དགྲ་བོའི་གསེབ་ཏུ་གཏོང་འོང་དུས་ལས། སྦས་འོང་དུས་ལས། དེ་ནི་དེ་གི་ཁང་པ་བཤིག་པ་དང་། དེ་ནི་མི་བསད་པ། རྟ་བཀྱག་པ། དེ་འདྲ་གི་གནོད་པ་ཆེན་པོ་བྱས་ནས་སྲོག་འཕྲོག་པ་ལ་སོགས་པ་ནི་བྱེད་འགྲོ་ལེ་རེད་དེ། འོན་ཀྱང་གླང་ཆེན་མ་ཐུལ་མྱོས་པ་དེ་གི་དམྱལ་བ་ནང་འཕེན་ཐུབ་ལེ་མ་རེད་འདུག་ལེ། གླང་ཆེན་མ་ཐུལ་མྱོས་པ་ཡིས། འདི་ན་དམྱལ་བ་ནང་འཕེན་པ་དེ་འདྲ་བའི་གནོད་པ་མི་བྱེད་གསུངས་པ་རེད། གླང་ཆེན་མ་ཐུལ་མྱོས་པ་ལས་ཀྱང་སེམས་ཀྱི་གླང་ཆེན་ཡན་པོ་བཏང་བཞག་ན་དེ་གི་ཉེས་དམིགས་ཆེ་བ་གསུངས་པ་རེད། ཀུན་ནས་དྲན་པའི་ཐག་པ་ཡིས། བླང་དོར་གྱི་གནས་མི་བརྗེད་པའི་གི་ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དེ་དམ་པའི་ཆོས་ལ་ཚུལ་བཞིན་དུ་སེམས་པའི་ཀ་བ་ཆེན་པོ་ལྟ་བུ་དེ་ལ་དམ་དུ་བཏགས་བཞག་ན། དེ་ནི་སེམས་ཀྱི་གླང་པོ་དེ་ཐུལ་ཞིང་སེམས་དུལ་སོང་ལེ་རེད་འདུག་ལེ། སེམས་དུལ་བ་ནི་ལེགས་པ་སྟེ། སེམས་དུལ་བ་ནི་བདེ་བ་འདྲེན་ཞེས་པ་ལྟ་བུ་ཡིན་དུས། ཚེ་འདི་དང་སྐྱེ་བ་ཕྱི་མའི་འཇིགས་པ་ཐམས་ཅད་མེད་པར་འགྱུར་ཞིང་གསུངས་པ་རེད། འདི་བོ་སྤྱོད་འཇུག་ལས་མར་རྒྱས་བཤད་བྱས་འོང་དུས། དེ་ནས། སྦྲུལ་དང་དགྲ་རྣམས་ཐམས་ཅད་དང་ཞེས་པ་ལ་སོགས་པ་གི། དེ་ནི་ཚེ་འདི་གི་འཇིགས་པ། རྒྱལ་པོའི་ཆད་པ། སྟག་དང་སེང་གེ་ལ་སོགས་པ་དེ་ཚོ་གི་འཇིགས་པ་ཐམས་ཅད་མེད་པར་འགྱུར་ཞིང་། སྐྱེ་བ་ཕྱི་མའི་འཇིགས་པ། དམྱལ་བའི་སྡུག་བསྔལ་དང་། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ་ལ་སོགས་པ་ཐམས་ཅད་ཀྱང་། དེ་ནི་སེམས་ཀྱི་གླང་པོ་འདི་ཆོས་ལ་བཏགས་བཞག་ན། དེ་ནི་དམ་པའི་ཆོས་ལ་བཏགས་ཐུབ་ན། འཇིགས་པ་ཐམས་ཅད་མེད་པར་འགྱུར་ཞིང་གསུངས། དེ་ནི་དགེ་བ་ཐམས་ཅད་ཀྱང་གཞན་གྱིས་གཏད་པ་བཞིན་དུ་ལག་ཏུ་འོང་བར་འགྱུར་བ་སྟེ། དེ་ནི་སེམས་དུལ་ན། དེ་ནི་དེ་དགེ་བ་ཆོས་སྡུད་ཀྱི་རྩ་བ་དེ་ཡང་དེར་ཐུག་བསྡད་ཡོད་དུས་ལས། དེ་ནི་དགེ་བ་ཐམས་ཅད་ལག་ཏུ་འོང་ཞེས་གསུངས་སོ། དེ་ར་ཡ་ཅིག།